This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གངས་ལྗོངས་ཕྱི་ནང་གི་གསན་མཁན་ལྷན་རྒྱས་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་ནི་བོད་རྒྱལ་ལོ་2149རབ་བྱུང་17པའི་ཆུ་སྟག་ལོའི་བོད་ཟླ་10པའི་ཚེས་30དང་། ཕྱི་ལོ་2022ལོའི་ཟླ་12པའི་ཚེས་23རེས་གཟའ་པ་སངས་རེད། རྣམ་པ་ཚོས་གངས་ལྗོངས་གླེང་སྟེགས་ལ་གསན་རྒྱུར་དགའ་བསུ་དང་བཅས་བཀའ་དྲིན་ཆེ་ཞུ་གི་ཡོད། ང་ཆེད་སྒྲིག་ལེ་ཚན་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཆེད་སྒྲིག་ལེ་ཚན་གངས་ལྗོངས་གླེང་སྟེགས་ཡིན། ང་ལེ་ཚན་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། སློབ་གྲྭ་ཆེན་མོ་ནི་མཐོ་རིམ་སློབ་གསོ་སྤྲོད་སའི་ལྟེ་གནས་དང་། སློབ་སྦྱོང་དང་ཞིབ་འཇུག་བྱེད་སའི་ལྟེ་གནས། རམ་པ་སྤྲོད་རྒྱུར་དབང་བསྐུར་བའི་ལྟེ་གནས་བཅས་ཡིན། སློབ་གསོ་མ་ལག་ཁྲོད་སློབ་གྲྭ་ཆེན་མོ་ནི་སློབ་གྲྭའི་སློབ་གསོའི་མཐའ་མའི་བརྒྱུད་རིམ་དེ་ཡིན་ལ། ཆེས་མཐོའི་སློབ་གསོའི་ལྟེ་གནས་དེའང་ཡིན། སློབ་གྲྭ་ཆེན་མོ་ནི་འདབ་གཤོག་གཉིས་ལྡན་གྱི་ཤེས་འཇོན་མི་སྣའི་འབྱུང་ཁུངས་ཡིན། དེ་བས་ན། རྒྱལ་ཁབ་དང་མི་རིགས་སུ་ཡིན་ཡང་། འདབ་གཤོག་གཉིས་ལྡན་གྱི་ཤེས་འཇོན་མི་སྣ་ནི་མ་འོངས་པའི་རེ་བ་རུ་གཅིག་མཚུངས་ཀྱིས་ངོས་འཛིན་བྱས་ཡོད་ལ། ཡང་གཅིག་བཤད་ན། འདབ་གཤོག་གཉིས་ལྡན་གྱི་མི་སྣ་གསོ་སྐྱོང་བྱེད་ས་དེ་སློབ་གྲྭ་ཆེན་མོ་ཁག་ཡིན་པ་སྨོས་མ་དགོས། རྒྱལ་ཁབ་ཅིག་དང་མི་རིགས་ཤིག་གི་མ་འོངས་པར་འབྲེལ་བ་དམ་པོར་ཆགས་པའི་གལ་གནད་ཤིན་ཏུ་ནས་ཆེ་ནའང་། རྒྱ་ནག་དམར་ཤོག་མི་སེར་སྤེལ་གཞུང་གི་བཙན་དབང་འོག་རྒྱ་ནག་ཧྲིལ་བོ་ན་སློབ་གྲྭ་ཆེན་མོ་3012ཡོད་པའི་ཁྲོད། མིང་དོན་མཚུངས་པའི་བོད་སྐད་བོད་ཡིག་གི་སློབ་གྲྭ་ཆེན་མོ་གཅིག་ར་མེད་གི། དེ་སྔའི་ལུག་མགོ་བཀལ་ནས་ཁྱི་ཤ་བཙོང་བཞིན་པའི་མི་རིགས་སློབ་ཆེན་ཟེར་བའི་གྲངས་ཉུང་མི་རིགས་ལ་ཁ་ཕྱོགས་པའི་སློབ་ཆེན་འགའ་ཡོད་པ་དེ་དག་ཀྱང་ད་ལྟ་མིང་ཙམ་ལས་ལྷག་མེད། ཚང་མས་མཁྱེན་གསལ་ལྟར། རྒྱ་ནག་དམར་ཤོག་མི་སེར་སྤེལ་གཞུང་གིས་བོད་ཁམས་མི་སེར་སྤེལ་ཡུལ་དུ་མངོན་སུམ་གསལ་རྗེན་གྱིས་མི་སེར་སྤེལ་ཡུལ་སློབ་གསོའི་སྲིད་ཇུས་ལག་ལེན་དུ་བསྟར་ནས། སློབ་ལོ་མ་རན་པའི་བྱིས་སྐྱོང་ཁང་གི་བྱིས་པ་ནས་བཟུང་འཆར་གཞི་ཡོད་པ་དམིགས་ཡུལ་ཡོད་པའི་སྒོ་ནས། རྒྱ་བསྒྱུར་རྒྱ་བསྒྱུར་སློབ་གསོ་སྤེལ་དང་སྤེལ་བཞིན་ཡོད་པ་ལྟར། སློབ་གསོ་འགོ་རྩོམ་སའི་བྱིས་སྐྱོང་ཁང་ནས་སློབ་གསོ་མཇུག་རྫོགས་སའི་སློབ་ཆེན་བར་དུ། མི་སེར་སྤེལ་ཡུལ་གྱི་སློབ་གསོ་ལས་བོད་ཀྱི་སྐད་དང་ཡི་གེ་གཙོས་བོད་ཀྱི་རིག་གནས་སློབ་སའི་སློབ་གྲྭ་ཞིག་ཧ་ལམ་མེད་པའི་གནས་སྟངས་ཤར་ཡོད། རྒྱ་ནག་མི་སེར་སྤེལ་གཞུང་གི་ཁ་བཤད་དོན་ལ་མི་གནས་པའི་གཙང་སྤྱོད་རིགས་རྒྱ་ནག་རང་གི་རྩ་ཁྲིམས་དང་མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་ཟེར་བ་སོགས་ཀྱི་ནང་དོན་དང་ཡོངས་སུ་རྒྱབ་འགལ་ཡིན་ཞིང་། འདི་ལྟ་བུའི་ཛ་དྲག་གི་གནས་སྟངས་ལ་ཐུག་དུས། བོད་དང་བོད་མི་རིགས་ཀྱི་མ་འོངས་པ་དེ་རྒྱ་ནག་པེ་ཅིན་གཞུང་གིས་དམར་གསོད་བཏང་བ་དང་གཉིས་སུ་མ་མཆིས། ཐེངས་འདིའི་གངས་ལྗོངས་གླེང་སྟེགས་ཀྱི་སྐབས་སུ་བབ་པའི་གླེང་བྱ་ནི། སྤྱིར་ན་བོད་ཀྱི་སྐད་ཡིག་དང་འབྲེལ་བའི་སློབ་གྲྭ་ཆེན་མོ་གི་གནད་དོན་སྐོར་གླེང་རྒྱུ་ཡིན། བྱེ་བྲག་ད་ལྟའི་ཆར་རྒྱ་ནག་དམར་ཤོག་མི་སེར་སྤེལ་གཞུང་གི་དབང་བསྒྱུར་འོག་དོན་དམ་པའི་བོད་ལ་མཐོ་རིམ་སློབ་སྦྱོང་དང་ཨ་ནི་ཞིབ་འཇུག་བྱེད་སའི་སློབ་ཆེན་ཟིག་ཡོད་དམ་མེད། དེ་སྔ་རྒྱ་ནག་ཡོངས་སུ་བོད་ཀྱི་སློབ་གླིང་དྲུག་བདུན་ཟིག་ཡོད་པ་དེ་དག་གི་ད་ལྟའི་གནས་སྟངས་ག་འདྲ་ཞིག་ཆགས་ཡོད་པ། དེ་འདྲའི་གནས་སྟངས་བྱུང་སྟངས་དང་ཡང་ན་སྲིད་ཇུས་ཀྱི་རྒྱབ་ལྗོངས་སོགས་ཀྱི་སྐོར། ནུབ་བྱང་མི་རིགས་སློབ་ཆེན་གྱི་བོད་ཀྱི་སྐད་ཡིག་སློབ་གླིང་གི་དགེ་རྒན་ཆེན་མོ་ཟུར་པ་དང་། ཁ་ན་ཌ་ཁྲོ་རོན་ཁྲོ་སློབ་ཆེན་གྱི་སྤྱི་ཚོགས་རིག་པའི་འབུམ་རམས་པ། ད་ལྟ་ཁ་ན་ཌར་གནས་བཞུགས་རྒན་རྒྱལ་ལོ་ལགས་དང་མཉམ་དུ་བགྲོ་གླེང་བྱེད་ཀྱི་ཡོད། རྒན་རྒྱལ་ལོ་ལགས་དེ་རིང་གངས་ལྗོངས་གླེང་སྟེགས་ནང་ཡང་བསྐྱར་ཕེབས་ནོ་དགའ་བསུ་ཞུས་ནས། ཡ་ཡ་ཡ། བདེ་མོ། སྟག་ལྷ་རྒྱལ། ལགས་སོ། ད་དེ་རིང་གཉིས་ཀའི་གླེང་བྱ་གཙོ་བོ་འདི་བོད་ཀྱི་སློབ་མ་དེ་ཚོ་ཅིག་སློབ་སྦྱོང་ཡེད་ས་གི་སློབ་གྲྭ་ཆེན་མོ་ཡོད་ནི་རེད་ལ་ཡོད་ནི་མ་རེད། མེད་ན་ཆི་མོ་ཟིག་ཡོད་ན་ཆི་མོ་ཟིག་ཟེར་ལ་སོགས་ཀྱི་གནད་དོན་དེ་རེད། དེ་ཡིན་ཙང་འདི་མོ་དྲི་བ་ཟིག་ཡོང་གི་ན། དེང་སྐབས་དོན་དམ་པའི་བོད་ཀྱི་རིག་གནས་ལ་སློབ་སྦྱོང་དང་ཞིབ་འཇུག་བྱེད་ས་གི་སློབ་གྲྭ་ཆེན་མོ་ཟིག་ཡོད་ནི་རེད་ལ་ཡོད་ནི་མ་རེད། ཡོད་དང་མེད་ཀྱི་དྲི་བ་ཟིག་ལན་འདེབས་དགོས་དབང་དུ་བཏང་ན། ཨ་ནི་རྒན་རྒྱལ་ལོ་ལགས་ཁྱེད་ཡོད་མེད་ཆི་ཟིག་གི་ལན་རྒྱག་ས་རེད། ད་དེ་གསལ་བོ་རེད། ང་ཚོ་བོད་ཀྱི་རིག་གནས་ཀྱི་རྣམ་གཞག་ལྟར་བརྩིས་ཡོང་རྒྱུ་གི་བོད་ཀྱི་ཀྲུང་ཡི་མཐོ་སློབ་གཙང་མ་ཞིག་ད་ལྟ་བར་དུ་ཡོད་མ་རེད། ད་ང་ཚོ་ཆ་ཚང་བོད་ཡིག་གི་སྡེ་ཁག་ཡོད་ནི་དེ་མོ་མི་རིགས་གྲངས་ཉུང་གི་སློབ་གྲྭ་དྲུག་བདུན་ཅིག་གི་ནང་ན། ད་བོད་ཀྱི་སྐད་ཡིག་དང་རྩོམ་རིག་སྦྱང་ས་དེ་མོ་གི་མྱིང་དེ་དག་དེ་སྒང་དེ་ནས་འགྲོ་གི་ཡོད་ན་མ་གཏོགས། ད་བོད་མི་རིགས་དམིགས་སུ་བཙུགས་ནས་བོད་ཀྱི་རིག་གནས་སྤྱི་གི་རྣམ་གཞག་དང་བཅས་པ་ཆ་ཚང་ནས་ཨེ་འདྲ་གི་མཐོ་སློབ་ཞིག་ང་ཚོ་ཡོད་ད་ལྟ་བར་དུ་ཡོད་མ་རེད། ད་ལ་ཅག་ལགས་སོ། ཨ་ནི་ད་དེ་རིང་གཉིས་ཀའི་བརྗོད་བྱ་འདི་གཙོ་བོ་འདི་བོད་ནང་གི་སློབ་གྲྭ་ད་སློབ་ཆེན་ཁག་གི་སྐོར་ཡིན་ཙང་། ཐོག་མར་དེ་ཨ་ནི་རྒན་ལགས་ཀྱི་རྒྱབ་ལྗོངས་འདི་ཙི་གེ་ཟིག་ཅིག་བཤད་འཇོག་བྱས་ན་ཉེ་ཡི་གོ་གི་ ཉན་ན་འདི་ལ་རིན་ཐང་གཞན་པ་ཟིག་ཡོད་ཀྱི་རེད་བསམ་གི། དེ་རྐྱེན་གི་དེ་སྔ་རྒན་ལགས་ཀྱི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་ར་དེའི་རྗེས་སུ་ཁ་ན་ཀྲ་ནས་ཨ་ནི་འབུམ་རམས་པ་གི་ལག་ཁྱེར་བླངས་ནོ་རྗེས་སུ་ཕྱིར་བོད་ལ་ལོག་ཡི་ད་ལས་ཡུན་ནན་དགེ་ཐོན་སློབ་ཆེན་དེ་གཉིས་ཀྱི་ནང་ནས་ཁྱོན་བསྡོམས་པའི་དགེ་རྒན་གྱི་ཕྱག་ལས་ལོ་ག་ཚོད་ཟིག་གནང་བ་ནི་རེད། ཁྱོན་བསྡོམས་པའི་ལོ་15དགེ་རྒན་མཐོ་སློབ་ཀྱི་དགེ་རྒན་བྱས་ཟེར་ཡ་འོ་ནང་ནས། རེད་རེད། ད་དེ་གཉིས་ཀ་བསྡོམས་པའི་ཨ་ནི་ལོ་15གི་དགེ་རྒན་བྱས་བཏང་ཟིག་མོ། ཨོ་ལེ། དེའི་ནང་ནས་ར་གཙོ་བོ་དེ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་གི་དགེ་རྒན་གྱི་ཕྱག་ལས་ད་གནང་ར་བ། རེད། ད་ནུབ་བྱང་མི་རིགས་སློབ་གྲྭ་མཚོན་ན་ད་ང་མཚོན་གྱི་ན་ངི་མཐོ་འབྲིང་དེ་གི་དངོས་གཞི་ཞིབ་འཇུག་སློབ་མ་དེ་ནས་དགེ་རྒན་ལོ་10ཐམ་པ་བཅས་དེ་ཆ་ཚང་དེ་དང་ནུབ་བྱང་དང་ནས་ངས་ཕལ་ཆེར་ལོ་18ནས་27རོགས་སེ་ནུབ་བྱང་དང་ནས་སློབ་སྦྱོང་བྱས་དགེ་རྒན་བྱ་བ་ལས་དེ་ད་བཏང་ཟ་ཐུབ་ལ་ཀྱང་། ལགས་སོ། ཨ་ནི་དེའི་རྗེས་ཡིན་ན་ར་དགེ་རྒན་གི་ཕྱིར་ར་ད་ཁ་ན་ཏྲ་ནས་འབུམ་རམས་པ་གི་ལག་ཁྱེར་དེ་ཁྱེར་རེ་ཕྱིར་ར་བོད་ནང་སོང་ངེ་ར་བོད་གི་སློབ་གསོ་དེ་ར་མུ་མཐུད་ནས་དོ་སྣང་ཡིན་མི་ཚད་ད་རུང་བ་ར་ཨ་ནི་གང་ལ་གང་འཚམ་གི་བོད་ཁུལ་ཧྲིལ་བོ་གི་སློབ་གསོ་གི་གནས་སྟངས་དེ་ཨ་ནི་ཞིབ་འཇུག་དེ་སེ་ཅིག་གོ་སྐབས་བྱུང་ས་རེད་བ། དེ་བྱུང་ད་དཔེ་ཡག་པོ་བྱུང་སོང་། དེ་ལ་དེ་སྤྱིར་བཏང་ངས་ན་ད་ང་ནི་དང་མ་དེ་སེམས་མ་རང་རང་གི་དམིགས་ཡུལ་ཟིག་ཡོད་རེད། རང་གི་མི་རིགས་འདི་ལ་ཅིག་ཡར་རྒྱས་འགྲོ་དགོས་ན་རིག་གཞུང་གསར་བ་ཅིག་སྦྱང་དགོས་གི། རིག་གཞུང་གསར་བ་གལ་ཆེན་ཡིན་ཙང་ནུབ་ཕྱོགས་ཕེབས་སྐབས་ལས་མང་བོ་མྱོང་ནས་སློབ་སྦྱོང་ད་སློབ་སྦྱོང་མང་བོ་བྱས་ནས་ལྷག་པར་དུ་ཚང་མ་ང་ནུབ་བྱང་བཟང་ན་འོ་དེའི་སྐབས་དེ་སྤྱི་ཚོགས་རིག་པའི་སློབ་ཚན་དེ་བོད་ཁུལ་སྒང་ནས་ཐོག་མར་བཙུགས་པ་རེད། དེ་ནས་དཔེ་ཁྲིད་ཀྱི་བྱ་བ་ལས་ཀ་བྱ་བ་ལས་བྱས་ཡོང་ན་ད་འདི་འདྲ་ཞིག་གི་ཅིག་འདང་གི་མེད་པ་ཞིག་ནུབ་ཕྱོགས་ཀྱི་ཅིག་ཚན་རིག་ཡིན་ན་འདྲ་ནུབ་ཕྱོགས་ཀྱི་ཅིག་སྤྱི་ཚོགས་རིག་པའི་གཞུང་ལུགས་ངོ་མ་དེ་དཔྱིས་ཕྱིན་པ་དེ་སྦྱངས་ཤིང་ནས་ཕྱིར་ར་ལོག་ན་ཕན་གྱི་རེད་བསམ་ནས་ཨ་ནི་ནུབ་ཕྱོགས་འདི་ཐོ་རོན་ཐོ་སློབ་གྲྭ་ཆེན་མོ་ནས་སྤྱི་ཚོགས་རིག་པའི་འབུམ་རམས་པ་ལོན་ནོ་རྗེས་ནས་ཕྱིར་ར་དང་མ་གི་ཅིག་དམིགས་ཡུལ་དུ་བཟུང་ནས། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་བཤད། དེ་ནས་ད་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ཁོ་རང་སོང་དུས་ད་དང་མ་གི་གནས་སྟངས་དེ་རེད་མི་འདུག་ཨ། ད་འགྱོ་ས་མེད་པ་འདྲ་བོ་ཆགས། དེ་འདྲ་ཅིག་དེ་ནས་ཡུན་ནན་དགེ་ཐོན་སློབ་གྲྭ་ནང་སྐབས་དེ་ངའི་གྲོགས་པོ་རྙིང་བ་ཞིག་འགྱོ་གི་ཡོད་རྒྱུ་དེ་དེས་ང་ཅིག་དྲིས་སོང་། དེ་ཅིག་ཡུན་ནན་སློབ་གྲྭ་ནང་འགྲོ་ན་དགེ་ཐོན་སློབ་གྲྭ་ནང་འགྲོ་ན་ག་རེ་འདུག་ཁོ་དེ་འགྲོ་གི་ཡོད། ཁྱོད་དེ་འགྲོ་ན་ང་གཉིས་མཉམ་དུ་འགྲོ་བྱ། དེ་ནས་ཁོ་ལྟ་དེ་ད་ཡུན་ནན་དགེ་ཐོན་ནང་ང་རང་སོ་སོ་གི་འགྲོ་ག་མེད། ཡུན་ནན་དགེ་ཐོན་སློབ་གྲྭ་ནང་ནས་འབུམ་རམས་པའི་ཅིག་སློབ་གསོ་སྤྱི་ཚོགས་ཀྱི་སྒང་ནས་འབུམ་རམས་པའི་ཐོབ་ཐང་སློབ་མ་བསྡུ་གི་ཡིན་ན་ང་འགྲོ། དེའི་ནང་ནས་ལྷག་པར་དུ་བོད་ཀྱི་སློབ་མ་བསྡུ་གི་ཡིན་ན་ང་འགྲོ་ཟེར་ནས་ཨ་ནི་ཡུན་ནན་དགེ་ཐོན་སློབ་གྲྭ་ཕྱིན། ཡུན་ནན་དགེ་ཐོན་སློབ་གྲྭ་ནང་ནས་དགེ་རྒན་གཙོ་བོ་དེ་སྐབས་དེ་དབྱར་གནང་དགུན་གནང་དེའི་སྐབས་དེ་ང་ཚོ་བོད་ཀྱི་ས་ཁམས་ཡོངས་རྫོགས་ཀྱི་ད་མདོ་དབུས་ཁམས་གསུམ་གྱི་དགེ་རྒན། སློབ་ཆུང་གི་དགེ་རྒན། སློབ་གྲྭ་ཆེན་མོ་གི་དགེ་རྒན། ངལ་གསོ་བྱས་ཡོད་ནོ་དགེ་རྒན། མཁས་པ། གྲྭ་བ་དེ་མོ་མང་པོ་ཐུག་མྱོང་། དེ་བལྟས་ཡོང་ན་ད་ངས་འདི་བཤད་ཅིག་ཧ་གོ་ཡ་ལ་གསར་བ་ཞིག་ག་རེ་བྱུང་སོང་ཟེར་ན། གྲོང་བའི་མཐོ་སློབ་འདི་མི་རིགས་དེའི་སྤྱི་ཚོགས་ཀྱི་ལམ་ཁྲིད་མཁན་ཡིན་ཟེར་རེད། ད་སྤྱིར་བཏང་གི་དེའི་ལབ་སྟངས་དེ་ཡོད་རེད། ད་དེ་ཡིན་ཙང་ང་ཚོ་བོད་ཀྱི་གྲོང་བའི་མཐོ་སློབ་འདི་མི་སྲིད་གལ་ཆེན་པོ་ཟེར། བོད་ཀྱི་སྤྱི་ཚོགས་ཀྱི་ལམ་ཁྲིད་མཁན་ཡིན་ཙང་ད་ང་ཚོ་བོད་ཀྱི་མི་རིགས་ཀྱི་ལམ་ཁྲིད་མཁན་ཡིན་ཀྱང་ར་ཡང་བོད་མི་རིགས་ཀ་ཁོ་ག་མཐོ་སློབ་གཙང་མ་ཟེར། བོད་ཀྱི་རིག་གནས་ཀྱི་མ་ལག་གཞི་བྱས་ནས་སྡེ་ཚན་བཀར་ཏེ་སྡེ་ཁག་རེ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 ་སྡེ་ཁག་མང་བོ་བཀར་ཏེ་དེ་མོ་གི་སློབ་གྲྭ་ཆེན་མོ་ཚང་མ་ཟེར་མེད། ད་ཡིན་ན་ནུབ་བྱང་དང་མཚོན་ན་དེ་མོ་ཞིག་རེད། ལགས་སོ། ཨ་ནི་ད་རྒན་རྒྱལ་ལོ་ལགས་ཡིན་ན་གོང་ནས་རྒན་རྒྱལ་ལོ་ལགས་ཀྱིས་ངོ་སྤྲོད་གནང་ནང་བཞིན་གྱི་ད་བོད་ཕྱི་ནང་གང་ཡིན་ན་ར་ད་བོད་ཀྱི་སློབ་གསོ་གི་སྐོར་ར་དངོས་སུ་མྱངས་ཉམས་ལེན་བྱས་པ་དང་དེའི་རྗེས་ནས་ཞིབ་འཇུག་བྱས་ཡ་གི་འདི་མོ་གི་མྱི་མང་ཟིག་མེད་ནོ་དེའི་ནང་གི་གཅིག་རེད། ལྷག་པར་དུ་དེ་རིང་གི་ཁྱོད་ཀྱི་བརྗོད་བྱ་འདི་བོད་ནང་གི་སློབ་གྲྭ་ཆེན་མོ་གི་གནད་དོན་དེའི་སྐོར་ཡིན་ཙང་ད་ཕྱི་སོ་ན་རྒན་རྒྱལ་ལོ་ལས་ལྷག་པའི་དེའི་སྐོར་ཤེས་ནི་ཅིག་ར་དེའི་སྐོར་ལ་ཞིབ་འཇུག་བྱས་ནི་ཅིག་ཡོད་མ་རེད། དེ་ཡིན་ཙང་ཨ་ནི་དེ་རིང་གི་སྐུ་མགྲོན་ལ་ཞུ་བ་འདི་ཡང་དམིགས་ཡུལ་ཡོད་པ་དང་ཨ་ནི་རྒྱུ་མཚན་ལྡན་པ་ཟིག་རེད་བསམ་སོང་། དེ་ཡིན་ན་ད་ངས་གོང་ནས་ཞུས་པ་ནང་བཞིན་རེད། རྩ་བའི་ཆ་ནས་ད་བོད་ཀྱི་བོད་ཟེར་ན་འགྲིག་གི་འདུག་ད་རྒྱ་ནག་གི་གྲངས་ཉུང་མི་རིགས་ཟེར་གོ་ནི་འདི་ལ་ཁ་ཕྱོགས་པའི་ཅིག་མི་རིགས་སློབ་གྲྭ་ཆེན་མོ་ཟིག་མི་རིགས་སློབ་གླིང་ཟིག་འདི་མོ་གི་དྲུག་བདུན་ཟིག་སྔོན་ཆད་ཡོད་གི། ཡིན་ན་ར་ད་ལྟ་ཡི་གུ་རེ་རེ་བཞིན་དུ་དེ་ལ་སོང་ན་ཨ་ནི་ད་དགེ་ལ་ཧ་ཅང་གི་རྒྱུས་མངའ་ཆེ་ཤོས་དེ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་རེད། དེ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་གནད་དོན་གི་སྒང་ནས་སློབ་ཆེན་གཞན་པ་གི་གནད་དོན་ན་ར་གཅིག་མཚུངས་གི་ཤེས་རྒྱུའི་ཆེད་དུ་ཨ་ནི་གི་དཔེ་མཚོན་དུ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་དེ་ལ་བཤད་དགོས། ད་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ཡིན་ན་ཨ་ནི་རྒན་ལགས་ཀྱིས་མཁྱེན་མཁྱེན་པ་རེད། དང་ཐོག་ཡིན་ན་ཨ་ནི་ད་རྒྱ་ནག་གུང་ཁྲན་དམར་ཤོག་གཞུང་འདིས་བོད་ས་ཧྲིལ་བོ་དབང་བསྒྱུར་ཡེད་དང་གཞུག་ནས་མི་རིགས་ཀྱི་སློབ་གླིང་ཐོག་མ་དེ་ཨ་ནི་ནུབ་བྱང་མི་རིགས་སློབ་གླིང་དུ་བཙུགས་ནི་རེད། དེ་འཛུགས་སྐོར་ཚ་ཚོ་ར་ཐོག་མར་དུ་ ཅིག་སློབ་གྲྭ་ར་དེ་མོ་ཅིག་མ་རེད། ད་ཁོང་ཚོ་སྐད་བསྒྱུར་ར་དེ་མོ་དེ་དམིགས་འཛིན་རེད། ཡིན་ན་གང་ལྟར་ཀྱང་ཐོག་མར་བཙུགས་དེ་རེད། ད་ཨ་ནི་གི་ཨ་ནི་ནུབ་བྱང་ཚང་གི་སྐོར་དེ་ཆི་མོ་ཟིག་རེད་དེ་ཅིག་བཤད་དགོས། ད་རྒན་ལགས་ཀྱིས་མཁྱེན་ནི་རེད། ཨ་ནི་ལོ་ཧ་ལམ་ལོ་20ཅིག་གི་སྔོན་ཚོད་དེ་དེ་ལ་ཨ་ནི་ནུབ་བྱང་མི་རིགས་སློབ་གྲྭ་ནུབ་བྱང་མི་རིགས་སློབ་གླིང་ཟེར་གི། དེའི་སྐབས་ཐོག་དེ་དེའི་ནང་ན་ད་ཙང་ཡུས་ཤིས་ཟེར་དེ་མོ་བོད་ཡིག་གི་སྡེ་ཁག་ཟིག་ཡོད་གི། དེའི་རྗེས་དེ་ནས་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་བཏགས་བཏང་ངས་ད་བོད་སྐད་ཡིག་གི་ཅིག་སློབ་གླིང་ཟེར་མྱིང་དེ་མོ་ཟིག་བཏགས་ཡོད་གི། ད་དངོས་གནས་བཤད་ན་དེ་རིང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ཟེར་གོ་ནོ་གི་དེའི་སློབ་གླིང་དེ་ཡོད་ནི་ལ་ཡོད་ནི་མ་རེད། དེའི་གནས་སྟངས་དེ་ཆི་མོ་ཟིག་ཡིན་ནི་རེད། དེ་ངོ་སྤྲོད་ཟིག་མེད་ལ། ཨོ་ཡ། དང་ལ་ཡིན་ད་ཡིན། ད་དེ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་མཚོན་རྒྱུ་ན་བོད་ཀྱི་བོད་ཡིག་སྦྱང་སྲོལ་གྱི་ཆེད་ལས་དེ་ཡ་ཐོག་དང་ཁོ་གི་མྱིང་མི་རིགས་གྲངས་ཉུང་གི་སྡེ་ཚན་དེ་རྒྱ་སྐད་ཀྱི་དེ་ཧྲོ་ཡུས་ཤིས་ཟེར་དེ་ལ་རིམ་གྱིས་དེ་ཡར་རྒྱས་ཕྱིན་ཡར་རྒྱས་ཕྱིན་ཕྱིན་དེ་ནས་ལོ་རབས་90བའི་ནང་བོད་ཡིག་སྡེ་ཁག་དེ་རེད། ད་མི་རིགས་གྲངས་ཉུང་གི་སྡེ་ཚན་དེ་སོག་ཡིག་སྡེ་ཁག་ར་བོད་ཡིག་སྡེ་ཁག་གཉིས་ཀྱི་ལོག་རེད། 2001གི་ལོ་དེ་བ་ཡིན་པོ། དེ་བ་ནས་བཟུང་སྟེ་ད་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་དེ་གཅིག་གི་ཆེད་དུ་གོ་རེད། ད་སློབ་གྲྭ་ཆེན་མོ་བསྒྱུར་སོང་། བོད་ཡིག་སྡེ་ཁག་དེ་དག་གོ་དེ་ར་སློབ་གླིང་ཞིག་བསྒྱུར་རེད། དེའི་སྐབས་དེ་ང་ཆོའི་དགེ་རྒན་མང་བོ་ཚོགས་ནས་དེའི་ནང་ད་སློབ་གླིང་གི་མྱིང་དེ་ག་རེ་འདོགས་གི་ཡིན་པ་རེད། དེའི་སྐོར་ར་གླེང་བྱས། དེའི་སྐབས་དེ་བོད་ཀྱི་སྐད་ཡིག་དང་རིག་གནས་སློབ་གླིང་ཟེར་མྱིང་འདི་བསམ་འཆར་འདོན་ནོ་ང་ཡིན། གཅིག་ནས་དེའི་སྒང་དེ་ལྟར་བཞག་སོང་། ད་སློབ་གླིང་འདི་རྗེས་ནས་མུ་མཐུད་དུ་ངས་འབྲེལ་བ་དམ་པོ་བྱས་བཟུང་བཟུང་བ་དེ་ནང་གི་གྲོགས་པོ་དགེ་གྲོགས་མང་བ་ཡོད་ན་རེད། དེ་ནས་ད་2019དེ་བ་རོགས་སེ་མི་འདི་གནས་ཐུབ་མ་སོང་། 2019གི་ནས་འགོ་བཟུང་སྟེ་ད་རྒྱ་ནག་གི་སྲིད་ཇུས་ནག་པོ་འདི་གི་སྒང་ནས་བོད་ཡིག་སློབ་གླིང་ར་སོག་ཡིག་སློབ་གླིང་ད་ཡུ་གུར་གི་སློབ་གླིང་ཟེར་ཡ་སློབ་གླིང་འདི་ཆ་ཚང་མི་རིགས་ཀྱི་ཁྱད་ཆོས་སུ་གཏོད་རྒྱུ་མང་དྲགས་སོང་། དེ་ནས་མི་རིགས་གྲངས་ཉུང་གི་སློབ་གླིང་དུ་བཅུག་བཏང་ནས་ཡང་སྔ་ན་སློབ་གླིང་ཡོད་རྒྱུ་དེ་བོད་ཡིག་སོག་ཡིག་ཡུ་གུར་གི་སྡེ་ཚན་དུ་སྡེ་ཁག་དང་བཅས་པ་བཅུག་སོང་ནས་སྒྲིག་འཛུགས་ཁོ་རང་མེད་པ་བཟོས་ནས། མི་རིགས་གྲངས་ཉུང་གི་སློབ་གླིང་ཞིག་གི་ནང་བཅུག་ནས་ད་ལྟ་ཕལ་ཆེར་ཆ་ཚང་གཙང་མ་བྱས་དུས་ད་2020ཐམ་པ་ལོ་གི་ཟླ་བ་9བ་མིན་འགྲོ་དེ་ར་བསམ་སོང་བས་ད་ལ་ཅག་ལགས་སོ། ད་ད་ལྟ་ཡིན་ན་ད་བོད་ཡིག་ཟེར་སོག་ཡིག་ཟེར་ད་ཤར་ཏུར་ཀི་སི་ཐན་ཟེར་ན་འགྲིག་གི་འདུག་ཡུ་གུར་གི་ཡི་གེ་ཟེར་མེད་ལ་ད་ལས་ད་གྲངས་ཉུང་མི་རིགས་ཀྱི་སློབ་གླིང་ཟེར་དེ་མོ་གཅིག་གི་སྟེང་བཞག་ནི་རེད། ད་དེ་གཅིག་གི་སྟེང་བཏང་ནས་དེ་གི་འགྲོ་སྟངས་དེ་ནུབ་བྱང་སྟེང་ནས་འགོ་བཙུགས་རྗེས་ནས་པེ་ཅིན་ན་འགྱོ་ཁ་སྟངས་དེ་རང་ཁི་ཆེ། རྒྱ་ཡིག་གི་དེ་ཚོ་ཀྲུང་དབྱང་མིན་ཛུ་ཏཱ་ཞུ་ལོ། ད་དབྱིན་ཇི་གི་མིན་ཛུ་ཡུ་ནི་ཝར་སི་ཊི་ཨོཕ་པེ་ཅིང་ཟེར་གྱི་མི་འདུག་ཟེར་གི་དང་ནི་དེའི་ནང་ནས་ར་མི་རིགས་གྲངས་ཉུང་གི་སློབ་གླིང་ཟེར་དེ་བཤད་ཀྱི། ཁྲིན་ཏུའུ་ནང་ནོ་ལྷོ་ནུབ་མི་རིགས་སློབ་གླིང་། ལྗོངས་སློབ་གྲྭ་ཆེན་མོ། ད་མཚོ་སྔོན་སློབ་གྲྭ་ཆེན་མོ། མཚོ་སྔོན་དགེ་ཐོན་སློབ་གྲྭ་ཆེན་མོ་འདི་ཆ་ཚང་བོད་རྐྱང་རྐྱང་གི་མྱིང་གི་ངོས་ནས་སྒྲིག་འཛུགས་ཁོ་རང་མེད་པ་བཟོ་བྱ་རྒྱུ་དེ་འདྲ་གི་གནས་སྟངས་དེ་འདྲ་ཞིག་རེད་ད་ལ་ཅག་ལགས་སོ། ཨ་ནི་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོ་ར་ཨ་ནི་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོ་མི་ཟེར་ནི་རེད་མྱིང་། བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོ་ཟེར་ནི་སློབ་གྲྭ་ཆེན་མོ་ཟེར་ནི་རེད། དེའི་ནང་ན་རྩོམ་རིག་སྡེ་ཁག་གི་ནང་ན་བོད་ཡིག་གི་ཤུགས་དེ་དེ་ག་ཆེ་ནི་མིན་ད་སྡེ་ཁག་གཞན་པ་ཆ་ཚང་རྒྱ་ཡིག་སྒང་ན་འགྲོ་གི་ཡོད་ར། ད་བོད་ལྗོངས་ཟེར་བཏང་ནི་མ་གཏོགས་ད་དེ་གི་འཛིན་ས་དེ་ཨ་ནི་ཤིས་ཙང་ཡིན་གྱི་རེད་མོ། ད་ཤིས་ཙང་སློབ་གྲྭ་ཆེན་མོ་ཟེར་གོ་གི་རེད་མོ། ཤིས་ཙང་ཏཱ་ཞུའེ་དེ་ཟེར་གི་ཡོད་རེད་ཅེ། ཤིས་ཙང་ཏཱ་ཞུའེ་དེའི་ནང་ལོགས་ན་ད་ཨ་ནི་གྲངས་ཉུང་མི་རིགས་ཀྱི་ད་སློབ་གླིང་དེ་མོ་ཟིག་ཡོད་ཀྱི་རེད་མོ། ཅིག་རྩོམ་རིག་སློབ་གླིང་དེའི་ནང་བོད་ཡིག་གི་རྩོམ་རིག་ར་སྐད་ཡིག་ཡོད་ཀ། དེ་ཁྲིད་ལས་འགྱོ་དགོས་ནི་མ་གཏོགས་སྡེ་ཁག་གཞན་པ་ཆ་ཚང་རྒྱ་གི་སློབ་གྲྭ་ཆེན་མོ་ནང་བཞིན་རྒྱ་ཡིག་གི་རྐྱང་རྐྱང་སྒང་ནས་འགྲོ་དགོས་རེད། དེའི་ནང་མཚམས་མཚམས་མ་སྲིད་ཇུས་ཅིག་ཡག་དུས་རྒྱ་ཡིག་གི་སྡེ་ཚན་རྐྱང་རྐྱང་བཞག་མི་ཐུབ་ཀྱི་ན་བོད་སྐད་ཐབས་ཆག་ནས་ཁྲིད་རྒྱུ་གི་སློབ་ཚན་དེ་ཅིག་མྱིང་འདྲ་མོ་བཏགས་ཡི་དེ་གི་དང་ནི་མིན་ན་སྤྱིར་བཏང་གི་དེ་ནང་ན་གཏིང་ཟབ་མོ་སྦྱང་ཐུབ་གི་ཡོད་མ་རེད། ད་རིག་གནས་བཅུ་ཁ་ཚང་ནས་དེ་མོ་གི་སློབ་གཉེར་བྱ་ས་གི་སློབ་གྲྭ་ཟིག་བོད་ལྗོངས་སློབ་གྲྭ་ཆེན་མོ་ཡིན་ན་ལ་འགྱུར་ཐུབ་ཡོད་མ་རེད། ལགས་སོ། ཨ་ནི་ད་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ར་ཟིག་ན་ད་སྔོན་ཆད་ང་ཚོ་དེ་ན་ཡོད་ཚ་ཚོ་དེའི་ནང་གི་བསླབ་གཞི་ཡི་གུ་བོད་སྐད་གི་ཁྲིད་གི་ད་འོག་གི་དགེ་རྒན་ཆེ་བོ་ཡིན་ན་ར་ཡི་གུ་བོད་གི་དགེ་རྒན་ཏག་ཏག་རེད། ད་གོང་ནས་དགེ་རྒན་ཞུ་ཡ་ནང་བཞིན་གི་ད་སྤྱི་ཚོགས་རིག་པ་ར་ཟིག་ཡིན་ན་ར་ད་དེ་ཨ་ནི་རྒན་ལགས་རང་གི་ཁྲིད་གི་ད་འོག་གི་དེ་ན་ད་ལྟ་ཡིན་ན་འཛིན་གྲྭ་གི་སྒྲིག་སྟངས་ཟིག་ན་མ་འདྲ་དེ་ཁྲིད་སྟངས་ན་འགྲོ་ཆི་ཟིག་ཡིན་ནི་རེད། ད་དཔེ་མཚོན་གྱི་ན། སློབ་ཁྲིད་ཀྱི་དེའི་ཁྲིད་གཞི་ནི་འགྲོ་བརྒྱ་ཆ་གི་8མི་འདི་ལྷག་ཡོད་ནི་མ་རེད། ངོ་མ་བལྟས་ན་བརྒྱ་ཆ་གི་8པོ་དེ་ད་དཔེ་མཚོན་གྱི་ན་སུམ་རྟགས་ཀྱི་སློབ་ཁྲིད་ཟིག་སྙན་ངག་གི་སློབ་ཁྲིད་ཟིག་སྐད་བརྡ་རིག་པའི་སློབ་ཁྲིད་ཟིག་དེ་མོ་སློབ་ཁྲིད་ཟིག་བོད་ཀྱི་སྐད་ཡིག་གི་རྨང་གཞིའི་སྐོར་གྱི་ཅིག་སློབ་ཁྲིད་བྱེད་ས་ཁ་ཁུ་ཟིག་དགེ་རྒན་འགའ་ཤས་ཅིག་ཡོད་རེད། དེ་ཆོ་གི་སུམ་རྟགས་ཁྲིད་དུས་བོད་ཀྱི་སློབ་མ་རྐྱང་རྐྱང་སུམ་རྟགས་ལས་ཁྲིད། དེ་ནས་རྩོམ་རིག་གི་སྐོར་ཁྲིད་དུས་དེ་སྐོར་ཁྲིད་རྒྱུ་མ་གཏོགས་ཁྲིད་གཞི་གཞན་པ་ཆ་ཚང་རྒྱ་ཡིག་སྒང་ལ་འགྲོ་གི་ཡོད་རེད། ད་དཔེ་འཇོག་བྱས་ན་ཨ་ནི་ཉིན་ཚིག་གཅིག་ད་བོད་ཀྱི་ད་གོང་ནས་ཞུས་པ་ནང་བཞིན་གྱི་སུམ་རྟགས་ར་ཨ་ནི་སྙན་ངག་ལ་སོགས་འདི་གི་ ཅིག་སློབ་ཁྲིད་ན་འགྲོ་དེ་སློབ་དེའི་སློབ་ཁྲིད་ཀྱི་དུས་ན་འགྲོ་ཉིན་ཚ་ག་དེ་མོ་གཅིག་ཡོད་ནི་ལ་གཉིས་ཡོད་ནི་ལ་གསུམ་ཡོད་ནི་ན་ད་ཆི་ཟིག་ནི་ན། ད་ལྟ་ཉིན་གཅིག་ག་དཔེ་མཚོན་གྱི་ན་འདི་མོ་ཡོད་གི་ད་ནི་རེད། མཚམས་མཚམས་མ་སྔ་རུ་སློབ་ཚན་ཁུར་ཙི། མཚམས་མཚམས་མ་ཕྱི་རུ་སློབ་ཚན་ཁུར་ཙི། དེ་སློབ་ཚན་དེ་ཉུང་ཉུང་ཟིག་མ་ཤེས་མེད་ཙང་དགེ་རྒན་ཆེས་སློབ་ཚན་གཞན་པ་ཁྲིད་ས་མ་སོང་། རྒྱལ་ཁབ་སྒང་ནས་ཁྲིད་ས་མ་སོང་། དེའི་སྒང་ནས་ཁུ་ཆུ་དགེ་རྒན་ཆེས་སློབ་ཁྲིད་འཕྲོག་རེས་ཡོད་དུས་ནས་སྐབས་དེའི་གནས་སྟངས་དེ་མོ་ཟིག་བྱུང་གི་འདུག་ཨ་ཁོ་རང་ཚོ། ད་དེ་མོ་ཟིག་ཡིན་ན་ད་བསླབ་གཞི་གཞན་པ་རིགས་ཀ་ཡང་ཅིག་བོད་ཀྱི་སློབ་མ་ཆོ་ཁེ་རེ་འཁྲིད་གི་ཡོད་ནི་རེད་ལ། ཡང་ན་ཅིག་གྲངས་ཉུང་མི་རིགས་ཀྱི་སློབ་མ་ཡི་གུ་མཉམ་དུ་བསྲེས་བཏང་འཁྲིད་གི་བསྡད་ཡོད་ནི་རེད། ད་སློབ་ཚན་གཞན་པ་ཆ་ཚང་ད་སོག་པོ་ཡིན་ན་འདྲ། རྒྱ་ཡིན་ན་འདྲ། བོད་ཡིན་ན་འདྲ། ཡུ་གུར་ཡིན་ན་འདྲ། ཆ་ཚང་བསྲེས་བཞག་ད་དེའི་སྟེང་ན་དེ་འཁྲིད་སྤྱད་གོ་གི་སྐད་ཡིག་དེ་ཡིན་གཅིག་མིན་གཉིས་ད་ཅིག་ཡི་གུ་གོ་ནི་སྐད་ཡིག་ཟིག་ཡིན་དགོས་གི་མོ། ཨོ་དེ་མོ་ད་རྒྱལ་ཁབ་མི་ཤེས་རང་ཤེས་ཆགས་ད་མི་ཤེས། ད་བརྒྱ་ཆ་གི་8་གི་ནང་ན་ཨ་ནི་སུམ་རྟགས་ར་ད་སྙན་ངག་ར་དེ་ལ་སོགས་ཡིན་ན་ད་གོང་ནས་དགེ་རྒན་ཞུ་ཡ་ནང་བཞིན་གི་སྤྱི་ཚོགས་ཚན་རིག་ལ་སོགས་ད་དང་མ་གི་ཅིག་སློབ་ཚན་མང་ང་ཟིག་ནི་ད་གཅིག་ག་ར་ཡོད་ཀྱི་མ་རེད་མོ་ད། ཡོད་མ་རེད། དེ་ན་ད་གཅིག་གི་གཅིག་བོད་གི་རིག་གནས་སློབ་ས་གི་སྒྲིག་འཛུགས་ཟིག་གི་གཅིག་ཁོ་རང་ངོ་བོ་འདྲ་པོ་ཚང་གི་ཡོད་མ་རེད། དེ་མཚན་ཉིད་ཚང་གི་ཡོད་མ་རེད། ད་དེའི་ནང་ན་དགེ་རྒན་ཁ་ཁུ་ངན་ན་ཡོད་རྒྱུ་དགེ་རྒན་ཁ་ཁུ་གི་སློབ་ཚན་ཁ་ཁུ་རེ་རྒྱུན་སྐྱོང་བའི་ཟླ་བ་ནང་དེ་མར་ལོག་བསྡད་ནི་རེད། རེད་ཡ། ད་དེ་ཡིན་ན་ད་དང་མ་བཟོས་ན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་ནང་ན་བོད་ཡིག་གི་ད་བོད་གི་སློབ་མ་ར་མང་གི། ལྷག་པར་དེ་ལོ་རེ་རེ་ཨ་ནི་ཅིག་དེ་ཆེད་སྦྱོང་གི་ཅི་མོ་གི་འཛིན་གྲྭ་ཡང་ཅིག་ཐེ་བ་ལེན་གི་ད་ཁོམ་དེ་ཚོ་གཉིས་ཀ་བསྣན་བཏང་ན་བོད་རིགས་སློབ་མ་མང་བཟོ་གི། ད་ལྟའི་ཆ་ཡིན་ན་ད་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་རང་ཟིག་ན་བོད་གི་སློབ་མ་ཆི་མོ་ཟིག་ཡོད་ནི་ན། ད་ཉུང་གི་རེད། དེ་དུས་གེ་མང་དུས་ང་ཚོ་ཡོད་དུས་ཧ་ཤི་1000་ར་200་ཚོ་བུད་དོ། དེ་མོ་ཡོད་མོ། ཨོ་ད་སྐབས་ད་300་400་ཨེ་ཡོད་ར། དེ་དུས་སོང་ན་ད་དེར་ས་ཚོ་ཨ་ནི་དགེ་རྒན་འདྲ་ཞིག་མང་ང་ཟིག་ཡོད་ནི་རེད། ད་དགེ་རྒན་འདྲ་ག་རེ་ཡོད་ཀྱི་མ་ར། དགེ་རྒན་དེ་ད་ནི་མང་ང་ལེན་ཐུབ་གི་ཡོད་མ། ད་ལེན་དགེ་རྒན་གི་དགོས་མཁོ་མེད་སོང་ར། དེ་ག་བོད་ཡིག་སྡེ་ཁག་གི་སྒྲིག་འཛུགས་ཁོ་ག་སྡེ་ཁག་བོད་ཡིག་སློབ་སྦྱོང་སྒྲིག་འཛུགས་ཁོ་རང་མེད་པ་བཟོ་ཟིག་ཚར་ནི་རེད། དེ་དང་ལ་སྒྲིག་འཛུགས་ཁོ་རང་མེད་ན་སྔོན་གི་སློབ་ཚན་མང་ང་གི་བོད་ཡིག་བོད་སྐད་སྒང་ནས་ཁྲིད་དགོས་གི་ཡོད་མ། རྒྱ་སྐད་རྒྱ་ཡིག་སྒང་ནས་ཁྲིད་བཏང་རེད། ད་ངས་ཟེར་ད་ལྷག་གི་ད་ནོ་སློབ་ཚན་ཆ་ཁུ་ནི་བོད་ཡིག་སུམ་རྟགས་སྙན་ངག་གི་དང་འབྲེལ་བ་ཡོད་རྒྱུ་གི་སློབ་ཚན་ཁ་ཁུར་དུ་ང་ན་ཡོད་རྒྱུ་དགེ་རྒན་གི་དང་དུས་ཚོད་མ་འདང་གྲོགས་ཡིག་གི་ད་ག་དེ་ཡིན་ཙང་དགེ་རྒན་གསར་བ་ལེན་གི་ཡོད་མ་རེད། ལེན་རྒྱུ་གི་ཅིག་ས་མིག་ཡོད་ཁོ་མ་ར། ཨ་ལེ། ད་དགེ་རྒན་གི་ཨ་ནི་སློབ་ཁྲིད་ལས་ཆུ་འཕྲོག་རེས་ཡེད་གོ་ཟེར་གི་ས་ཚོ་དགེ་རྒན་ནི་དཔེ་དཀའ་ངལ་འཕྲད་ད་ཁོ་མོ། ད་རྒྱ་སྐད་བཤད་ན་ཧྲི་ཡེ་ཡེ་བཏང་ཟིག་མོ། ལ་ལས་ཀ་ཤོར་སོང་ཟིག་མོ། ལས་ཀ་ཤོར་རྒྱུ་གི་ཉེན་ཁ་འཕྲལ་འཕྲལ་ལ་བསྡད་ཡོད་རེད། ད་ཉིན་གཅིག་དེ་གི་ཡིག་ཆ་ཧེ་དེའི་ལས་ཀ་ཤོར་རྒྱུ་ཤོར་རེད། དཔེ་མཚོན་གྱི་ན་ད་ཁྱེད་དཔེ་ཁྲིད་འཕྲོག་རེས་མ་བྱས་ན་ལོ་མཇུག་ག་ཐོན་ན་ཁྱོའི་ལས་ཀ་དེ་དེ་གི་ཚུར་ར་ལེན་ག་རེད་བ། ཚུར་ར་ལངས་ནས་སྐར་མ་བརྒྱབ་ནོ་སྐར་མ་མ་འདང་ན། ལོ་གཅིག་གི་ནང་མ་འདང་ན་ཉེན་བརྡ་གཏོང་གི། ལོ་གཉིས་པ་ནང་མ་འདང་ན་ཁྱོད་ཟབ་སྦྱོང་ལ་སོང་ཟེར་གི་རེད། ཟབ་སྦྱོང་སོང་ནས་ཕྱིར་འོང་ནས་དང་པོ་མ་འདང་ན་ཕུད་རྒྱུ་རེད་ད་དེ་རེད། རེད། ད་མ་ཡིན་ན་ད་འུ་ཚོ་བོད་ཡིག་སློབ་གླིང་ཟེར། བོད་ཡིག་སློབ་གླིང་གི་ནང་ན་རང་གི་ཨ་ནི་སློབ་གླིང་དེའི་འགན་འཛིན་དང་འགན་འཛིན་གཞོན་པ་དང་ཨ་ནི་ད་སློབ་གསོ་ལ་འགན་འཁུར་བ་ལ་སོགས་དེ་ཁུར་མ་ཁུར་མ་དེ་ཡོད་མོད། ད་བར་དེ་རང་ཅིག་ཅིག་གོ་ན་རང་བཞིན་དེ་ཡོད་ནི་ལ་ད་དེ་ཡོད་ནི་མ་རེད། ཡོད་ནི་མ་རེད། ད་དཔེ་མཚོན་གྱི་ན་དགེ་རྒན་གྱིས་དཔེ་ཁྲིད་ཡེད་དགོས་གི་རེད། དཔེ་ཁྲིད་ཡེད་དགོས་དུས་དང་མ་བོད་ཡིག་སློབ་གླིང་ཟེར་ཏེ་བཞག་ཡོད་དུས། བོད་ཡིག་སློབ་གླིང་རང་གི་ནང་ན་དཔེ་ཁྲིད་གསར་བ་ཤེས་བྱ་གསར་བ་ནང་དྲངས་ནས་བོད་ཡིག་གི་སྒང་ནས་བོད་སྐད་སྒང་ནས་སློབ་ཚན་གསར་བ་མང་ཤེས་ཡོང་དགོས་རེད། རེད་བ། དེ་དང་ན་དེ་དང་ལྷན་དུ་དགེ་རྒན་ཇེ་མང་གཏོང་རྒྱུ་གི་དགོས་མཁོ་རེད་དང་། དེ་དང་ན་དགེ་རྒན་གི་ས་མིག་ར་ཡོང་གི་དང་ན། ད་སྐབས་སློབ་གླིང་མེད་པ་ཟེར། སྒྲིག་འཛུགས་ཁོ་རང་མེད་པ་ཟེར་དང་ན། ད་བོད་སྐད་བོད་ཡིག་གི་སྒང་ནས་བོད་ཀྱི་རིག་གནས་ཅིག་ཁྲིད་རྒྱུ་གི་སློབ་ཚན་ཇེ་མང་གཏོང་རྒྱུ་དེ་ན་ཁོ་སྒྲིག་གཞི་སྒང་ནས་བཀག་སྡོམ་བྱས་བཞག་སྒྲིག་གཞི་སྒང་ནས་བཀག་སྡོམ་བྱས། གཉིས། བོད་ཀྱི་རིག་གནས་ཞིབ་འཇུག་བྱ་རྒྱུ་གི་བརྗོད་གཞི་སྒང་ནས་བཀག་སྡོམ་བྱས། བརྗོད་གཞི་འདིའི་རིགས་དེ་སློབ་གྲྭ་ཆེན་མོ་ནང་ཁུར་ཡོང་ཆོག་གི་མེད། འདིའི་སྐོར་དེ་ང་ཚོ་སློབ་གྲྭ་ནང་དགེ་རྒན་སུ་ཞིག་གང་ཞིག་གིས་ཞིབ་འཇུག་བྱེད་ཆོག་གི་མེད་ཟེར་ནས་དེ་གི་བཀག་རྒྱ་དེ་ཡོད་ར། ཨ་ལེ། གསུམ་ནས་རོགས་སྐྱོར་གྱི་དངུལ་སྒང་ནས་ཡང་བཀག་རྒྱ་ཅང་བཏང་ཡོད་ར། དཔེ་མཚོན་གྱི་འདིའི་སྐོར་རྒྱ་ནག་ཁོ་རང་ཚོ་འཕྲོད་རྒྱུ་གི་བརྗོད་བྱ་བརྗོད་གཞི་ཅན་འདམ་དེ་བྱས་ནས་ཞིབ་འཇུག་བྱས་ན་དེ་གཞུང་གི་ཅིག་ཞིབ་འཇུག་གི་རོགས་དངུལ་རག་གི་ཡོད་ར། དཔེ་མཚོན་བྱས་ན་ད་ཁོ་རང་ཚོ་གི་འདོད་ཐོག་མ་འགྲོ་རྒྱུ་གི་བརྗོད་གཞི་གང་ཞིབ་འཇུག་བྱས་ན་རོགས་དངུལ་རག་གི་མ་རེད། ཐབས་ཇུས་ངན་པ་ལས་ཀ་གི་ཚད་ལོ་མཇུག་གི་ཚད་ལེན་རྒྱུ་རེད་སྐབས་དེ་དེ་སྐར་གྲངས་དེ་ཚད་དེའི་ནང་འགྲོ་གི་ཡོད། དེ་གཅིག་གསུམ་ནས་སྲིད་ཇུས་ཀྱི་སྒང་ན་གཏན་འཁེལ་ཆོག་དཔེ་ཆ་བཞག་ན་ཁྱོད་ལོ་མཇུག་གི་སོང་ལས་ཀ་དེ་ཚད་ར་ལངས་ན་སྐར་གྲངས་ཚད་ངེས་ཅན་ཞིག་ལོངས་དགོས་ར། མ་ལོངས་ན་ཚང་ ཟླ་ཕོགས་མར་ཇེ་ཉུང་གཅོག་གི་ཡོད་ར། ཨེ་འདྲ་གི་ཉེན་ཁ་དེ་ཉེན་ཁ་འཕྲལ་འཕྲལ་ཟླ་བ་རེད། ཁོ་གཉིས་སྒྲིག་འཛུགས་ཀྱི་སྒང་ནས་བཀག་སྡོམ་བྱེད་གི་ཡོད་རེད། སྲིད་ཇུས་སྒང་ནས་བཀག་སྡོམ་བྱེད་གི་ཡོད་རེད། བརྗོད་གཞིའི་སྒང་ནས་བཀག་སྡོམ་བྱེད་ད་ར། ད་བཀག་སྡོམ་འདི་མོ་གི་རིགས་གསུམ་སློབ་གྲྭ་ཆེན་མོ་གི་དགེ་རྒན་ཚོའི་སྒང་ཡོང་གི་འདུག་ནམ་རྒྱུན། ལགས་སོ། དེ་མོ་ཟིག་ཡིན་ན་ཨ་ནི་ད་ལྟ་ཡིན་ན་ར་ད་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་ད་གྲངས་ཉུང་མི་རིགས་གི་སློབ་གླིང་དེའི་འོག་ན་གི་བོད་པ་དེ་ཆོའི་ནང་ན་དཔེ་འཇོག་བྱས་ན་ད་ཞིབ་འཇུག་སློབ་མ་འབུམ་རམས་པ་ད་རིག་གནས་རབ་འབྱམས་པ་ད་ཞེ་ཧྲི་དེ་ཆོ་གསུམ་པོ་ད་རུང་བར་མུ་མཐུད་དུ་ཨ་ནི་ཚན་ཁག་དེ་ཡོད་ནི་རེད། ཡོད་ནི་རེད། ད་ལྟ་དཔེ་མཚོན་རྒྱུ་ན་མི་རིགས་གྲངས་ཉུང་གི་སྡེ་ཚན་ཁྱབ་ཁོངས་དེའི་ནང་བླངས་བཞག་པ་རེད། མི་རིགས་གྲངས་ཉུང་གི་ཁྱབ་ཁོངས་དེའི་ནང་བླངས། ཨ་ནི་དགེ་རྒན་ཁོ་རང་ཚོ་ར་དཔྱད་གཞི་གི་སྒང་ནས་སྡེ་ཚན་སོ་སོ་གི་རེ་རེ་རེ་མ་འདྲ་བ་གི་ནང་བཀར་བཏང་། སྡེ་ཚན་མ་འདྲ་བ་རེ་བཀར་བཏང་ནས་ད་དཔེ་མཚོན་ཡིན་ན་ད་བོད་པ་འདྲ་ཡིན་ན་ནང་ཡོང་ན་བོད་ཀྱི་སྐོར་ཞིབ་འཇུག་དེ་བྱས་ན་བོད་པ་གི་དགེ་རྒན་དེ་དེའི་སློབ་མ་གི་གྱུར། དེ་གི་དེ་ནི་འབུམ་རམས་པ་ར་དེ་རེད། ད་རབ་འབྱམས་པའི་ཞིབ་འཇུག་སློབ་མ་ར་དེ་རེད། དེ་སྒང་ནས་ཨེ་འདྲ་ཞིག་འགྲོ་གི། རབ་འབྱམས་པ་ར་འབུམ་རམས་པ་རེ་རེ་ཡོད་ཀྱང་ར། འབུམ་རམས་པའི་དགེ་རྒན་དེའི་ནང་ནས་ར། ད་འགའ་ཤས་ཁ་རེ་ཁ་རེ་ང་ཚོ་བོད་པ་གི་རིག་གནས་བོད་ཀྱི་རིག་གནས་དེ་སྒང་ལ་ནང་ཞེན་ཆེ་བོ་རྒྱུ་ཁ་རེ་ཁ་རེ་མ་གཏོགས། ད་ཆེ་བ་བོད་ཀྱི་རིག་གནས་ར་བོད་ཀྱི་བོད་ཡིག་གི་སྒང་མ་རྩ་མེད་དུས། རྒྱ་ཡིག་གི་སྒང་ནས་བོད་ཡིན་ཟེར་གོ་ནི་རྒྱ་ཡིག་གི་སྒང་ནས་འགྱོ་གི་རེད། དེའི་སྐོར་དེ་འབུམ་རམས་པའི་དགེ་རྒན་གི་ཐོབ་ཐང་མགྱོགས་པོ་ཞིག་སྤྲད། དེའི་རིགས་དེ་ཇེ་མང་དང་། བོད་ཡིག་རྐྱང་རྐྱང་ར་བོད་ཡིག་གི་རིག་གནས་རྐྱང་རྐྱང་གི་སྒང་ན་འགྲོ་གི་དགེ་རྒན་དེ་གྲངས་ཀ་ཉུང་རུ་དང་། སློབ་མ་ཚོ་ཡིན་ན་ར་ཁོ་གི་ཞིབ་འཇུག་གི་མཐར་ཕྱིན་གི་དཔྱད་རྩོམ་གི་བརྗོད་གཞི་འདེམས་དགོས་པའི་དུས་སྐབས་དེ་ཡིན་གཅིག་མ་གཅིག་བོད་ཡིག་བོད་སྐད་མི་ཤེས་རྒྱུ་བོད་ཡིན་ཟེར་གོ་ནོ་དེ་ཡི་དགེ་རྒན་ཁོ་རང་ཚོ་གདན་དྲངས། ཨ་ནི་དེ་སྒང་བསམ་འཆར་བཏོན་ར། ད་བཤད་པ་འདི་འགྲིག་གི་མི་འདུག་འདི་སྒང་འདི་བཤད་བྱས་ན་འགྲིག་གི་མི་འདུག་ཟེར། ཁོ་རང་ཚོ་གི་དབང་ཆ་ཁོ་རང་ཚོ་ལག་ན་ཡོད་རེད། ཁོ་རང་ཚོ་གི་གཏན་འཁེལ་བྱེད་གི་རེད། ད་དེང་སང་འབུམ་རམས་པ་ར་རབ་འབྱམས་པའི་ཞིབ་འཇུག་སློབ་མ་རིགས་ཡོད་ཀྱང་བརྗོད་བྱ་བཤད་བྱ་སྒང་ནས་ཡང་ན་བརྗོད་གཞི་སྒང་ནས་སློབ་མ་རང་གི་འདོད་ཐོག་ཏུ་འགྲོ་ཐུབ་ཀྱི་ཡོད་མ་རེད། དགེ་རྒན་གྱི་འདོད་ཐོག་ཏུ་འགྲོ་ཐུབ་ཀྱི་མ། གཅིག་གི་སྒང་དུ་ན་བསྡད་ཅིག་བཀག་སྡོམ་བྱེད་རེས་ཡོང་གི་འདུག་དེ་ང་དེ་ནས་ད་སློབ་སྦྱོང་ཅིག་ཞིབ་འཇུག་ཅིག་ད་ཡོད་རྒྱུ་དེ་མིན་གི་གནས་སྟངས་རེད། རེད་ཡ། དེ་ཡིན་ས་ཚོ་ད་འབུམ་རམས་པ་ར་ཨ་ནི་རབ་འབྱམས་པ་གི་སློབ་མ་དེ་ཚོ་ཡིན་ན་ར་ཁོང་ཚོ་གི་མཐའ་མ་གི་ད་དཔྱད་རྩོམ་དེ་འབྲི་དགོས་ས་ཚོ་ར་དེ་རྒྱ་ཡིག་ངོ་ནས་འབྲི་དགོས་ཀྱི་རེད། ལུང་ཏ་བེན་ཟེར་གོ་ནོ་ཨ་ནི་བགྲོ་གླེང་ཡེད་གི་ཉི་མ་ར་ད་རྒྱ་སྐད་སྒང་ནས་བཤད་དགོས་ཀྱི་རེད་མོ། ད་དེ་ཡང་བརྒྱུད་རིམ་ནང་ལ་བརྒྱུད་རིམ་དུ་མ་ལ་ཡོད་ད་དང་ལ་རྒྱ་ཅི་ལྟར་དེ་ད་སྔ་མ་ཡིན་ན་བོད་ཡིག་གི་བོད་སྐད་ཀྱི་དཔྱད་རྩོམ་དམ་བཅའ་བཞག་ན་ཆོག་གི་ཡོད་རེད་མོ། རེད་བ། དེ་གང་སྐབས་དེ་སྔ་མ་ཡིན་ན་ང་ཚོ་དེ་སྐབས་དེ་རྒྱ་ཡིག་གི་ཅིག་གི་ནང་དོན་ན་འདི་ཚོ་དགོས་གི་མེད་ནོ་འགྲོ་དུ་མ་ཟེར་ཕལ་ཆེར། ད་ད་སྐབས་རྒྱ་ཡིག་གི་ནང་དོན་ན་འདི་སྔ་མ་ཞིག་སྤྲད། རྒྱ་ཡིག་གི་ནང་དོན་ན་འདི་དེ་དག་དེ་གོང་ཡ་ཡར་སྤྲད། ཁོ་ཚོ་བརྟག་དཔྱད་གཏོང་ནི་ཅིག་གི་བརྟག་དཔྱད་གཏོང་ཡར་བྱས་ནས། དེ་ག་ནང་བཞིན་འགྲོ་ཐུབ་ཀྱི་ཡོད་ན། ཁོ་ཚོའི་ཚད་ཐིག་ལྟར་འགྲོ་གི་ཡོད་ན་མཐར་ཕྱིན་ཐུབ་ཡ་དང་། ཁོ་ཚོའི་ཚད་ཐིག་དེ་འགྲོ་ཐུབ་ཀྱི་མེད་ན་མཐར་ཕྱིན་ཐུབ་ཀྱི་མ་རེད། རྒྱ་ཡིག་བྲིས་ཡོད་ཀྱང་ར། ཨ་ནི་ད་དཔེ་ཟིག་འཇོག་རྒྱུ་ན་ད་བརྗོད་གཞི་སྒང་ནས་བཤད་དགོས་ནོ་ད་ཁོང་ཚོ་གི་ཅིག་ངོས་ལེན་ཡོད་ནོ་གི་བརྗོད་གཞི་དང་ངོས་ལེན་མེད་ནོ་གི་བརྗོད་གཞི་གསུངས་འདུག་གི། དེ་མོ་ཟིག་ཅིག་དཔེ་མཚོན་ཟིག་སྒང་ནས་བཤད་རྒྱུ་ན་ཁོང་ཚོ་གི་ངོས་ལེན་མེད་ནོ་གི་བརྗོད་གཞི་དེ་ཁོ་ཆི་མོ་ཟིག་ག་ཟེར་དགོས་ནི་རེད། དེ་གསལ་བོ་རེད། ད་ལ་ཅག་ངོས་ལེན་མེད་རྒྱུ་གི་བརྗོད་གཞི་དེ་ཆི་ཟེར། བོད་ཀྱི་མ་འོངས་པ་ལ་ཕན་རྒྱུ་གི་ཞིབ་འཇུག་གསར་བ། ཤེས་བྱ་གསར་བ་ནང་འདྲེན། ཡང་ན་གཞུང་ལུགས་གསར་བ་བོད་ཀྱི་སྤྱི་ཚོགས་རྒྱ་རེད། བོད་ཀྱི་མ་འོངས་པ་ཕན་ཐོགས་རྒྱུ་གི་གཞུང་ལུགས་གསར་གཏོད་བྱེད་རྒྱུ་དེའི་ཕྱོགས་དེ་ཕྱོགས་ནས་རྩ་བ་ནས་བཀག་རེད། མ་འོངས་པ་ལ་ཕན་པ་ཆེན་པོ་མེད། ལོ་རྒྱུས་ཀྱི་ད་ཡིག་རྙིང་ཏུན་ཧོང་གི་ཡིག་རྙིང་བཟོ་བཟོ། ད་གནའ་རབས་ཀྱི་ལོ་རྒྱུས་དེའི་སྒང་གང་ཞིབ་འཇུག་བྱས། དེའི་སྒང་ནས་ར་རྒྱ་དང་བོད་གཉིས་ཀྱི་བར་ན་འབྲེལ་བ་ག་རེ་བྱུང་འདུག་དེའི་གནས་སྐབས་དེ་རྩ་བའི་བར་ན་མ་གཏོགས་བོད་ཀྱི་སྤྱི་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་སྒྲོམ་གཞི་དེ་གི་འཕོ་འགྱུར་དེའི་འགྲོ་སྟངས་དེ་ཞིབ་འཇུག་གི་རྣམ་པ་དེ་བྱེད་ཐུབ་ཀྱི་མི་འདུག་བ་ཁོ་རང་ཚོ། རེད་ཡ། ད་རྩ་བའི་ཆ་ནས་རྒྱ་ནག་གི་སློབ་གྲྭ་ཆེན་མོ་གི་ནང་ན་ཡོད་ནོ་གི་མི་རིགས་སློབ་གླིང་དེ་ཚོའི་ནང་ན་ལོ་རྒྱུས་ཀྱི་བསླབ་གཞི་འདི་དག་ཁྱོན་ནས་ཡོད་ནི་མ་རེད་ཟེར་དེ་མོ་ཟིག་བཤད་ཀྱི་ཡོད་གི་མོ། དེ་དངོས་གནས་རེད་པས། ཁ་ཚ་བོ་ཞིག་བརྩིས་དང་ར། དེ་ཙང་ཁོ་རང་ཚོ་གི་གཏན་འཁེལ་བྱས་བཞག་རྒྱུ་དེའི་ནང་ལོགས་དེ་གི་དེབ་དང་དཔེ་སྐྲུན་ཁང་གང་གི་དཔེ་སྐྲུན་བྱས་རེད། རྩོམ་པ་པོ་སུ་རེད། པར་གང་རེད། དེའི་སྒང་དུ་ཞིབ་འཇུག་བྱས། དེའི་སྒང་དེ་དེ་དཔེ་སྐྲུན་བྱས་ནས་འགྲོ་ལ་མ་གཏོགས་ཚོ་སོ་སོ་རང་རང་གང་འདོད་བྱས་ནས་འདོད་པ་བྱས་ནས་དེའི་དཔེ་སྐྲུན་བྱེད་ཡག་གི་ཐོབ་ཐང་དེ་ཡོད་མ་རེད། ད་དཔེ་འཇོག་ན་ཅིག་འུ་ཚོ་བོད་ཀྱི་ལོ་རྒྱུས་ཀྱི་དཔེ་ཆ་ཆེ་རུང་ར་འདི་མོ་ཟིག་ཁྲིད་ཅིག་ཟེར་གྱི་ན་དེ་འགྲིག་གོ་ནི་མ་རེད། དེ་འགྲིག་གོ་ནི་མ་རེད། ད་དེ་སྐོར་ར་དཔེ་མཚོན་ན་ཡང་ནུབ་བྱང་སྟེང་ན་དེ་མོ་གི་དཀའ་ངལ་མང་ང་མྱོང་གི་ཡོད། དེ་སྐོར་དུ་བཤད་ན་ཡང་སྙིང་འདི་ནང་མི་རག་ནི་མ་དེ་དང་དཔེ་མཚོན་མང་ཡོད་རེད། ད་བ་ད་དེ་མོ། ལགས་སོ། དེ་མིན་ནས་སློབ་གྲྭ་སློབ་གླིང་དུ་མེད་པར་བཏང་བཏང་ཟིག་ད་བསླབ་གཞི་ཐམས་ཅད་ད་ནང་ན་ཅིག་ད་སྙན་ངག་སུམ་རྟགས་བྱ་དགོས་འདི་དངོས་གནས་དྲང་གནས་བཤད་ན་འདིའི་རིགས་པ་འདི་ད་གཟོད་སློབ་ཆུང་ནས་སློབ་གི་འདུག་གི། དེ་ནས་སློབ་འབྲིང་ང་སློབ། དེ་ནས་སློབ་ཆེན་ན་ཡོང་ད་རུང་བ་ར་འདི་སློབ་གི་འདུག་གི་མོ། ད་ལྟ་ཡོད་ཙམ་ཟིག་གི་མྱིང་ཙམ་ཟིག་མ་གཏོགས་དངོས་གནས་དྲང་གནས་བཤད་ན་དེ་འུ་ཟོ་སློབ་གྲྭ་ཆེན་མོ་བ་ཟིག་གི་སློབ་སྦྱོང་ཡེད་སྤྱད་ཟིག་ར་སློབ་གྲྭ་ཆེན་མོ་བ་ཟིག་གི་ཞིབ་འཇུག་ཡེད་སྤྱད་གི་བསླབ་གཞི་ཟིག་མ་རེད་བ་དེར་ཀ། ད་དེ་སྤྱིར་བཏང་གི་སློབ་རྒྱུ་སྤུས་ཅན་གི་མཐོ་འབྲིང་མཐར་ཕྱིན་གི་སློབ་མ་ཟིག་ར་སྦྱང་གཏོང་རྒྱུ་དེ་ར་དེ་ར་ཡོད་མ་རེད། བྱས་ཙང་དེ་རིགས་དེ་ཡི་གུ་དང་མ་ནི་སློབ་ཆུང་ནས་བསྡད་སློབ་འབྲིང་ནས་བསྡད་ཡི་གུ་དེ་བསླབ་ཚར་སོང་ཟིག་མོ། ཨོ་སློབ་ཚར་སོང་དེ་དེ་ར་སློབ་སྦྱོང་དེ་ར་ཡེད་རྒྱུ་ད་ཞིབ་འཇུག་གི་སྒང་ནས་བྱས་ན་ཡིན་གཅིག་མིན་གཅིག་ཞིབ་འཇུག་འདིའི་བཀའ་བཀོད་འདིའི་ཁ་ཕྱོགས་དེ་བྱས་ཆོག་འདིའི་ཁ་ཕྱོགས་བྱས་མི་ཆོག་ཟེར་ཁ་ཕྱོགས་ཁོ་ཚོ་དམ་འཛིན་དང་བཀག་སྡོམ་བྱས་འདུག་བ། ལའོ། ད་དེ་ཡིན་ཙང་དགེ་རྒན་ཚོ་ཡིན་ན་འདྲ་ཞིབ་འཇུག་གི་ཁྱབ་ཁོངས་དེ་ཚད་ངེས་ཅན་ཅིག་ནང་ནས་བཞག་བཞག་ན་དེའི་སྒང་དེ་ན་ཅིག་ཆི་ཟེར་དགོས་ན་སོ་སོ་རང་དབང་གི་སྒང་ནས་རྒྱ་སྐྱེད། གསར་བ་ནང་འདྲེན་བྱས། གསར་བ་སོ་སོ་གི་རིགས་ལམ་དང་བསམ་བློ་ལྟར་ཞིབ་འཇུག་བྱེད་རྒྱུ་གི་རང་དབང་དེ་ཡོད་མ་རེད། ལགས་སོ། ཨ་ནི་ད་ཞུ་ནི་ཨ་ནི་གི་ད་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་ཟིག་ན་ཅིག་སློབ་མ་གསར་བ་ཆེས་བསྡུ་ལེན་ཡེད་དགོས་ནི་ན་དེ་སྐོར་ནས་ཙི་གེ་ཟིག་ཅིག་བཤད་དགོས། ད་སྔོན་ཆད་ལས་ན་ཧ་ཅང་མང་རིགས་ས་ཚོ་སློབ་མ་1200་ལྷག་དེ་མོ་ཟིག་ཡོད་དྲི་ཡོད། དེ་མོ་ཟིག་ན་ད་གང་ལ་གང་འཚམ་གི་ལོ་རེ་སློབ་མ་མང་ང་ཟིག་བསྡུ་ལེན་ཐུབ་གོ་གི་མོ། ད་ད་ལྟ་རང་ཟིག་ན་ཧ་ཅང་ཉུང་ཉུང་ཟིག་ཡོད་ས་མ་རེད། དེ་ཡིན་ན་ད་སློབ་མ་བསྡུ་ལེན་བྱེད་དགོས་ནི་ན་དངོས་གནས་བཤད་ན་བོད་ཁམས་ཡོངས་སུ་སློབ་གྲྭ་ཆེན་མོ་བ་ལོ་རེ་རེ་རྒྱུགས་སྤྲད་གོ་ནི་སློབ་མ་ཁྲི་ཚོ་ཆ་ཟིག་ཡོད་ཀྱི་རེད་མོ། སློབ་མ་བསྡུ་ལེན་ཡེད་སྟངས་དེ་ཆི་མོ་ཟིག་ནི་རེད། ཨ་ནི་ལོ་རེ་རེ་དཔེ་འཇོག་ན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་རང་ཟིག་ན་ད་ལྟ་རང་ཟིག་ད་ཁ་སང་དེ་རིང་རང་ཟིག་ན་ཁོང་ཚོ་ཆི་མོ་ཟིག་བསྡུ་ལེན་ཡེད་གི་ཡོད་ནི་ན། ད་ངའི་ས་ཆ་ལང་དེ་ཧ་གོ་ནོ་ཡིན་ན་300་400་ཟིག་ཤི་ད་མྱི་1000་ཟིག་གི་ནང་གི་10་ཐམ་པ་ལོ་ཡོད་མེད་དེ་མི་འདུག་ར། རེད་བ། དེ་དང་ན་ད་འདང་ཞིག་ངས་སྔ་མ་དེ་མོ་ཁ་བརྡ་ཡེད་མྱོང་བ་སྤྱིར་བཏང་རེད་ན། རྨང་གཞིའི་སློབ་གསོ་གི་བརྒྱུད་རིམ་སློབ་ཆུང་སློབ་འབྲིང་མཐོ་འབྲིང་སློབ་མ་སློབ་གྲྭ་མང་ཡོད་རེད། དེའི་སྒང་དེ་ནས་སློབ་མ་མང་ཡོད་ནོ་དེ་མང་མཐར་ཕྱིན། མང་མཐར་ཕྱིན་ན་ར་སློབ་གྲྭ་མཐར་ཕྱིན་རྒྱུ་མཐོ་འབྲིང་མཐོ་རྒྱུགས་ཕར་འགྱོ་ས་ད་ཉུང་ཉུང་མ་ཞིག་མེད་པ་དེ་ནི་དེ་དང་བ་དེ་གཅིག་རེད། གཉིས་ནས་རྨང་གཞིའི་སློབ་གསོ་གི་རྒྱུ་སྤུས་དེ་མར་ཆག་ག་རེ་ཆག་འོ་ཟེར་ན་ཅིག་སློབ་གྲྭ་ནང་སློབ་གྲྭ་ཆེན་མོ་ཐོན་ན་ར་ཅིག་ཚགས་འདུ་ཡོང་མི་ཡོང་དེ་མོ་གི་གནས་སྟངས་མང་བོ་འདུག་བ། དེ་འདྲ་གི་སློབ་མ་མང་བོ་རྐང་བཙུགས་ནས་དེ་འདྲ་མང་བོ་བསྡུས་ཤག་ཨ་ལེ་བོད་རང་གི་ཨ་ནི་བོད་ཡིག་སློབ་གྲྭ་ཆེན་མོ་ནང་ཐོན་ན་དགེ་རྒན་ཆོ་ཁུ་ཆེ། ད་འདི་སྤྱིར་བཏང་གི་ན་ཨ་ཟུ་སློབ་ཆུང་གི་འཛིན་གྲྭ་དང་པོ་གི་ལས་ཀ་ཟེར་མོ། ད་འདིའི་ལས་ཀ་འདིར་ཀ་སློབ་གྲྭ་ཆེན་མོ་གི་མྱིང་བླངས་ནས་སློབ་གྲྭ་ཆེན་མོ་གི་བ་གི་བཏང་བཏང་ན། ད་གཞུང་ནས་ཁོ་གི་སློབ་གྲྭ་རྒྱུ་སྤུས་གི་སྒང་ནས་སློབ་གྲྭ་ཆེན་མོ་ཏག་ཏག་བསྡད་ཐུབ་ཀྱི་ཡོད་མ་རེད། ད་ལྟ་བསམ་བཞིན་ནི་མ་གཏོགས་རྩ་བའི་ཆ་ནས་བོད་གི་གཞི་རིམ་ནས་ཡར་ད་གཞི་རིམ་སུ་གི་སློབ་གྲྭ་སློབ་འབྲིང་རིགས་ག་མཐར་ཕྱིན་ནི་ནང་ན། བོད་ཡིག་བོད་སྐད་ཀྱི་ཆ་ནས་ཞིག་ད་འུ་ཟོ་ཡིན་ན་འགྲིག་ད་འོ་ན་དེ་མོ་མང་ཡོད་ཀྱི་རེད་མོ། ད་ཁོང་ཚོ་ཡང་བསྡུས་ནོ་ནང་ན་ཡང་དེ་རིགས་ཀ་མ་བསྡུས་ད་དེ་མོ་ཆགས་སོང་འདི་ར། དེ་རེད་མོ། ད་རྒྱུ་མཚན་ཆི་ཟེར་ན་མཐོ་རྒྱུགས་སྤྲོད་གོ་དུས་རྒྱ་ཡིག་གི་རྒྱུགས་ཤོག་མང་བོ་ཡོད་ར། བོད་ཡིག་གི་རྒྱུགས་ཤོག་སྣ་ཁ་ཁུར་སི་ནིམ་འདི་མེད་སོང་། དེ་དང་རྒྱ་ཡིག་ཙི་གེ་ཟིག་ཤེས། རྒྱ་ཡིག་ཧྲ་ནི་ཆོ་སྐར་མ་མཐོན་པོ་ཆོ་ལེན་དགོས་རྒྱུ། སྐར་མ་མཐོ་ན་རྒྱ་ཡིག་ཤེས་དགོས་རྒྱུ། རྒྱ་ཡིག་ཧྲ་དགོས་རྒྱུ། དེ་དང་ན་བོད་ཡིག་ཉུང་ཉུང་ཙི་གེ་ཟིག་འདི་མི་ཤེས་རྒྱུ་དེ་ཅན་པོ་སྐར་མ་མཐོན་པོ་བླངས་དང་ནི་སློབ་གྲྭ་ཆེན་མོ་ནང་ཡོང་རྒྱུ། བོད་ཡིག་ཧྲ་ནོ་ཅན་པོ་སློབ་གྲྭ་ཆེན་མོ་ནང་ཡོང་ཐུབ་གོ་ནི་མ་རེད། རྒྱ་ཡིག་ཧྲ་ནོ་ཅན་པོ་བོད་ཡིག་ཙི་གེ་ཟིག་ཐབས་ཆག་ཙམ་ན་མི་ཤེས་རྒྱུ་དེ་དེའི་ཁ་ཁུར་ཙམ་ན་སློབ་གྲྭ་ཆེན་མོ་ནང་ཡོང་ཐུབ་གོ་ནི་མ་རེད། དེའི་སྟབས་ཀྱིས་སློབ་གྲྭ་ཆེན་མོ་གི་རྒྱུ་སྤུས་ར་མར་ཆག་བཞག་ནས་ཨ་ནི་སློབ་གྲྭ་ཆེན་མོ་གི་དེའི་ཁུ་གི་མཚན་སྙན་ནང་འགྲོ། ཁུ་གི་རྒྱུ་སྤུས་སྒང་ན་སློབ་གྲྭ་ཆེན་མོ་གི་ནང་བཞིན་གི་ཏག་ཏག་བསྡད་ཐུབ་གི་མ་རེད། ད་དཀའ་ལས་ཡོང་གི་ཡོད་གོང་དུ། ད་བོད་ཡིག་གི་ཆ་ནས་ཟེར་དགོས་རེད་བ། ཨོ་ལེ། ཨ་ནི་ངའི་གོ་ཚོད་ཡིན་ན་ཅིག་ད་བོད་ཀྱི་སློབ་མ་ཡིན་ན་ར་འདྲ། ད་གྲངས་ཉུང་མི་རིགས་ཀྱི་སློབ་མ་རིགས་ག་གི་མཐོ་སློབ་བར་རྒྱུགས་ལེན་དགོས་ས་ཚོ་ཨ་ནི་རྒྱ་ཡིག་བོད་ཡིག་གཉིས་ཀ་ཡོད་ནི་རེད་ཟེར་གི་འདུག་ག་དེ་མེད་ནི་རེད། རྒྱ་ཡིག་དང་མ་ཡིན་ན་སློབ་ཚན་རིག་ཚན་ཆ་ཚང་བོད་ཡིག་བརྒྱུད་ནས་བོད་ཡིག་གི་རྒྱུགས་ལ་ཕོག་གི་ཡོད་ར། དེ་དུས་ང་ཚོ་བོད་ཀྱི་སློབ་མ་ཚོ་བོད་ཡིག་ཟེར་ཧྲ་ན་སྐར་མ་མཐོན་པོ་ལོན་ཐུབ་ཀྱི་ཡོད་རེད། ད་རྒྱུགས་ཤོག་གི་སྒང་ནས་ བོད་ཡིག་བོད་ཀྱི་སྐད་ཡིག་དེ་ཁེར་རོ་མ་གཏོགས་གཞན་པ་ཆ་ཚང་རྒྱ་ཡིག་སྒང་ལ་བསྡུས་ཕོག་གི་ར། དེ་ལྟ་ན་རྒྱ་ཡིག་མ་ཧྲ་ན་སྐར་མ་མཐོན་པོ་ལོན་གི་མ་རེད། སྐར་མ་མཐོན་པོ་མ་ལོན་ན་སློབ་གྲྭ་ཆེན་མོ་སླེབས་ཐུབ་གི་ཡོད་མ་རེད། དེ་འདྲ་ཡོང་གི་འདུག་ད་གནས་སྟངས་དཔེ་ཆི་ཟིག་གོ་ན་མ་ལག་རང་བཞིན་གྱི་སྒང་ནས་ཨ་ཟུ་གྲོང་བའི་སློབ་གསོ་འདི་ལ་མཐོ་སློབ་ནས་བཟུང་སྟེ་གཞི་རིམ་གྱི་སྔོན་འགྲོ་སློབ་གསོ་བར་ཉེན་ཁ་ཟིག་གསར་བ་ཟིག་འཇིགས་སུ་རུང་བ་ཟིག་འཕྲད་ཡོང་གི་འདུག་ཧོ་ལེ། ད་རེད་ཡ། ད་རྒན་ལགས་ཀྱིས་འདིའི་ངོ་སྤྲོད་ཡོང་བར་ཚ་ཚུ་བྱུང་། འུ་ཚོ་སློབ་གྲྭ་ཆེན་མོ་གི་སློབ་སྦྱོང་ད་དང་མ་གི་སློབ་གྲྭ་ཆེན་མོ་ཟིག་ད་ཅིག་གྲངས་ཉུང་མི་རིགས་ཕྱོགས་ནོ་གི་སློབ་གླིང་ཟིག་ཡོད་ནོ་དེ་ཡི་གོ་བྱུང་ཁོ་གི་སྒྲིག་གཞི་ཟིག་ན་ཁོ་གི་མ་ལག་དེ་བ་ཁ་མེད་པར་བཏང་བཏང་ཟིག་མོ་ད། ད་མཐོ་སློབ་ཀྱི་སྒྲིག་འཛུགས་མེད་པར་བཏང་བཏང་། དེ་ནས་དེ་གི་ཡིན་ནམ་ཡིན་གཅིག་མིན་གཅིག་ད་མཐོ་འབྲིང་དམའ་འབྲིང་སློབ་ཆུང་དེ་གི་སློབ་གསོ་གི་མ་ལག་དེ་ད་མར་ཤུགས་རྐྱེན་ངན་པ་ཐེབས་ཡོང་གི་ཡོད་ར། རེད་བ། ཤུགས་རྐྱེན་ངན་པ་ཐེབས་ཡོང་ན་ད་ཁོ་ཕྱོགས་གཞན་ཞིག་ནས་ང་ཚོ་བོད་པ་ནང་ལོགས་མི་རབས་གསར་བ་དེ་རྒྱ་མི་ཁོ་རང་ནང་བཞིན་གྱི་རྒྱ་མི་གི་གཤིས་ཀ་དེ་ག་རེ་ལབ་དགོས་ན། ཁེ་བཟང་དང་ཁེ་ཕན་ཅིག་ལ་དམིགས་ནས་མྱི་འབྲེལ་བ་བྱ་རྒྱུ། སློབ་སྦྱོང་བྱ་རྒྱུ། ཆེད་ལས་འདེམས་རྒྱུ་དེའི་སྒང་ད་འགྲོ་གི་འདུག་ཨ། ད་དེང་སང་ང་ཚོ་སྤྱི་ཚོགས་སྒང་ནས་བོད་ཀྱི་སྐད་ཡིག་ལ་རྩོམ་རིག་སྦྱངས་བྱུང་ན་སྙན་ངག་སྦྱངས་བྱུང་ན་ཁ་ཤས་ཁོའི་སྤྱི་ཚོགས་ནང་ན་ལས་གནས་ཡོད་མ་རེད། སློབ་ཆུང་ར་སློབ་འབྲིང་མཐོ་འབྲིང་གི་ནང་དགེ་རྒན་ན་འགྲོ་དགོས། ད་སློབ་ཆུང་སློབ་འབྲིང་ནང་བོད་ཡིག་རྐྱང་རྐྱང་གི་སློབ་འབྲིང་དམའ་འབྲིང་སློབ་ཆུང་མེད་པ་དེ། དེ་དང་སློབ་གྲྭ་ཆེན་མོ་གི་སྟེང་ནས་སྙན་ངག་ར་སུམ་རྟགས་ཙམ་དུ་སྦྱངས་ཡོད་སོང་ན་དེ་རིགས་ཀྱི་ཤ་སློབ་སྤྱི་ཚོགས་སྒང་སོང་དུས་འགྱོ་ས་ཡོད་གོ་མ་རེད། དེ་དང་གནས་སྟངས་དེ་ཁྱིམ་ཚང་རེ་རེ་གི་ཁྱིམ་བདག་གི་ཧ་གོ་ན། བོད་ཡིག་གི་སློབ་ཆུང་ནང་ཞ་ཡི་བཅའ་རྒྱུ་མ་རེད། དེ་ཆ་ཚང་གི་ཤེས་ཀྱི་ཡོད་ར། མ་འོངས་པ་ན་འདི་སློབ་གྲྭ་སུ་བཅའ་མ་བཅའ་མ་འོངས་པ་ན་ཤེས་མདུན་ལམ་ཡག་པོ་ཟིག་མེད་གི་དེའི་བསམ་པ་དེ་གཅིག་ཡོད་རེད། རེད་བ། དེ་གཅིག་ཡོད་ཚེ་སློབ་གྲྭ་མ་བཅའ། དེ་ནས་ད་དེའི་ཤུགས་རྐྱེན་ངན་པ་དེ་སློབ་ཆུང་ནས་སློབ་ཆུང་ཁྲིད་སོང་ན་མཐོ་འབྲིང་དང་དམའ་འབྲིང་ད་བཤད་མ་དགོས་པ་རེད། རེད་བ། སློབ་མ་ཇེ་མང་ཇེ་ཉུང་འགྲོ་རྒྱུ་རེད་དེ། དེ་འདི་ལྟར་གཅིག་སློབ་གྲྭ་གི་མ་ལག་འདི་ད་བྱུང་ནས་ངས་ཉེན་ཁ་འཕྲད་དགོས། ངས་ང་ས་ར་འདི་ས་བཙན་བྱོལ་ལ་ཡོང་ཁ་ངས་སྐད་ཆ་དེ་ངས་བཤད་མྱོང་ཨ། དང་མ་ཡིན་ན་མི་སེར་སྤེལ་ཡུལ་གི་སློབ་གྲྭ་ཡིན་དང་བ་ར། ང་ཚོས་དང་བོད་གི་སློབ་གྲྭའི་སློབ་གསོ་དེ་ཚིག་དེ་བླངས་ས་འགྱོ་བླངས་འགྱོ་གི་གོ་སྐབས་ཡོད་རེད། དེ་བླངས་ས་འགྱོ་གི་རེད། མཚན་ཉིད་ཀྱི་ནང་ན་ཚང་གི་ཡོད་རེད། ད་ལྟ་ཡིན་ན་ད་མི་སེར་སྤེལ་ཡུལ་བོད་ན་ཡོད། བོད་ཀྱི་སྤྱི་ཚོགས་ནང་ན་ཡོད་པའི་མི་སེར་སྤེལ་ཡུལ་གྱི་སློབ་གྲྭ་དེ་རེད། ངས་མྱིང་དེའི་ངོ་བོ་དེ་འདི་འདྲ་ཞིག་འགྱུར་སོང་། ད་འགྲིག་གི་མི་འདུག་ཟེར་ངས་དང་མ་ཟིག་དེ་ལབ་ཡིན། དེ་ད་རང་རེད། ད་མི་སེར་སྤེལ་ཡུལ་གྱི་སློབ་གསོ་རང་རེད། ལགས་སོ། གསན་མཁན་རྣམ་པ་ཚོ། བར་གསེང་རོལ་དབྱངས་དང་མཉམ་དུ་སྐུ་ཉིད་ཅུང་ཞིག་གསོ་རོགས་གནང་དང་། དེ་ནས་མུ་མཐུད་ནས་བགྲོ་གླེང་བྱེད་རྒྱུ་ཡིན་པས། རྣམ་པ་ཚོས་རྣ་བ་གཞན་ལ་མ་གཡེང་འདི་ལ་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ། བདུན་ཕྲག་རེ་རེའི་གཟའ་པ་སངས་ཉིན་གྱི་དགོང་མོ་བོད་ནང་གི་ཆུ་ཚོད་10ནས་11བར་ཨ་མདོའི་སྐད་ནང་གངས་ལྗོངས་གླེང་སྟེགས་ཞེས་པའི་ཆེད་སྒྲིག་ལེ་ཚན་ཞིག་གོ་སྒྲིག་བྱས་ཡོད་ལ། ལེ་ཚན་དེའི་ནང་གཙོ་བོ་བོད་དོན་དང་འབྲེལ་བའི་གནད་དོན་གང་ཅིའི་ཐད་ཆེད་མཁས་པ་དང་མཉམ་དུ་བགྲོ་གླེང་བྱེད་ཀྱི་ཡོད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་གངས་ལྗོངས་གླེང་སྟེགས་རེད། ང་ལེ་ཚན་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ད་གཞུག་ནས་མུ་མཐུད་ནས། སྤྱིར་ན་བོད་ཀྱི་སྐད་ཡིག་དང་འབྲེལ་བའི་སློབ་གྲྭ་ཆེན་མོ་གི་གནད་དོན་སྐོར་གླེང་རྒྱུ་ཡིན། བྱེ་བྲག་ད་ལྟའི་ཆར་རྒྱ་ནག་དམར་ཤོག་མི་སེར་སྤེལ་གཞུང་གི་དབང་བསྒྱུར་འོག་དོན་དམ་པའི་བོད་ལ་མཐོ་རིམ་སློབ་སྦྱོང་དང་ནི་ཞིབ་འཇུག་བྱེད་སའི་སློབ་ཆེན་ཟིག་ཡོད་དམ་མེད། དེ་སྔ་རྒྱ་ནག་ཡོངས་སུ་བོད་ཀྱི་སློབ་གླིང་དྲུག་བདུན་ཟིག་ཡོད་པ་དེ་དག་གི་ད་ལྟའི་གནས་སྟངས་ག་འདྲ་ཞིག་ཆགས་ཡོད་པ། དེ་འདྲའི་གནས་སྟངས་བྱུང་སྟངས་དང་ཡང་ན་སྲིད་ཇུས་ཀྱི་རྒྱབ་ལྗོངས་སོགས་ཀྱི་སྐོར། ནུབ་བྱང་མི་རིགས་སློབ་ཆེན་གྱི་བོད་ཀྱི་སྐད་ཡིག་སློབ་གླིང་གི་དགེ་རྒན་ཆེན་མོ་ཟུར་པ་དང་། ཁ་ན་ཏྲ་ཁྲོ་རོན་ཁྲོ་སློབ་ཆེན་གྱི་སྤྱི་ཚོགས་རིག་པའི་འབུམ་རམས་པ། ད་ལྟ་ཁ་ན་ཏྲར་གནས་བཞུགས་རྒན་རྒྱ་ལོ་ལགས་དང་མཉམ་དུ་བགྲོ་གླེང་བྱེད་ཀྱི་ཡོད། རེད་ཡ། ད་འདིའི་ངོ་སྤྲོད་ཡོང་ཚ་ཚོ། ཨ་ནི་བོད་ཀྱི་སྤྱི་ཚོགས་ཀྱི་ད་སློབ་གསོ་གི་གནས་སྟངས་དེ་ཆི་མོ་ཟིག་རེད་ན། ད་བྱིས་སྐྱོང་ད་སློབ་ལོ་མ་རན་པའི་ཞ་ཡི་ཆོ་ད་བྱིས་སྐྱོང་ཁང་ནས་བསྡད་ལས་རྒྱ་ཡིག་རྒྱ་སྐད་བསླབས། དེ་ཐོག་མ་རེད། ཨ་ནི་མཐར་ཐོག་མ་ད་རྗེས་མ་དེ་ཨ་ནི་སློབ་གསོ་གི་སློབ་གྲྭའི་སློབ་གསོ་གི་བརྒྱུད་རིམ་གི་མཐའ་མ་དེ་སློབ་ཆེན་རེད། ཨ་ནི་སློབ་ཆེན་ན་ཐོན་ཚ་ཚོ་ཡང་བོད་ཡིག་བོད་སྐད་ཨ་ནི་སློབ་ས་མེད། དེ་ནས་སློབ་གྲྭ་དེའི་ནང་ནས་མཐར་ཕྱིན་ནས་སྤྱི་ཚོགས་སྒང་སོང་ཚ་ཚོ་ཡང་རང་གི་སློབ་དང་ནང་དུ་གོ་ས་མེད། དེ་གོ་ས་མེད་ནོ་རྒྱུ་མཚན་གི་སོ་སོ་ལ་ལས་ཀ་མི་རག་ལས་ཀ་མ་རག་ཙ་ཚོ་ཨ་ནི་འཚོ་ཐབས་ལ་དཀའ་ངལ་འཕྲད་འཇོག་ནོ། ད་གནས་སྟངས་དེ་མོ་ཟིག་བསམ་བཞིན་དུ་ཁོང་ཚོ་གི་ཅིག་སྒྲིག་བཞག་ནི་ད་གནས་སྟངས་དེ་མོ་ཟིག་ཆགས་བསྡད་གི་མོ། རེད། ད་འདི་གི་ཅིག་བཀག་སྡོམ་རིམ་པ་གསུམ་ཡོད་རེད་ད་ལ་ད། ལའོ། བོད་ཀྱི་སློབ་གསོ་གི་འདི་གང་སྒྲིག་གཞི་སྒང་ནས་བཀག་སྡོམ་ཅིག་བྱས་བཞག་ནོ་མོ། དེ་གི་སྒྲིག་ལམ་གྱི་ནང་ནས་བཀག་སྡོམ་ཅིག་བཏང་ནོ་མོ། དེ་གི་ནང་དོན་ཤེས་བྱ་དང་ཁྲིད་དེབ་སློབ་དེབ་ཀྱི་དེའི་ནང་དོན་སྒང་ནས་བཀག་སྡོམ་ཅིག་བཏང་ནོ། བཀག་སྡོམ་རིགས་གསུམ་པོ་སྔོན་འགྲོ་སློབ་གསོ། སློབ་ཆུང་། སློབ་འབྲིང་། མཐོ་འབྲིང་། སློབ་གྲྭ་ཆེན་མོ་ཆ་ཚང་ཡོད་རེད། ད་གི་བཀག་སྡོམ་དེ་གསུམ་པོ། ཨོ། བཀག་སྡོམ་འདི་རིགས་གསུམ་པོ་གི་འབྲས་བུ་ད་ད་སྐབས་ག་རེ་ཟེར་ན། ད་ང་ཚོ་བོད་ཀྱི་གྲོང་བའི་མཐོ་སློབ་ཀྱི་ཡང་ན་མཐོ་རིམ་མི་སྣ་གསོ་སྐྱོང་བྱ་ས་གི་སྒྲིག་འཛུགས་མེད་པ་ཆགས། ཨ་ནི་དེའི་ནང་ལ་སྤྱི་ཚོགས་ལམ་ཁྲིད་མཁན་གྱི་དེ་སྒྲིག་འཛུགས་མེད་སོང་བ་ར་ང་ཚོ། རེད་བ། སྤྱི་ཚོགས་ཀྱི་ལམ་ཁྲིད་མཁན་གྱི་སྒྲིག་འཛུགས་མེད་སོང་ན་སྤྱི་ཚོགས་དེ་ད་གཞན་གྱི་སྒང་གཞན་གྱི་ལས་སླ་བོ་ཞིག་ཁྲིད་ཐུབ་དགོས་པ་རེད། དེ་ཡིན་ཙང་ད་དེའི་སྒང་ནས་ཅིག་སྤྱི་ཚོགས་ཀྱི་ལམ་ཁ་གི་ཕྱོགས་ཅིག་བསམ་བློ་གཏོང་ཤེས་ནི། མི་རིགས་ལ་རྒྱ་ཡང་ཡོད་ནི། སེམས་ཤུགས་ཅན་ཡོད་ན་ཁོང་ཚོ་བཟུང་ནས་བཙོན་ཁང་ནང་བཅུག་འཇོག་པ། རེད་བ། ད་གནས་སྟངས་དེ་མོ་ཟིག་གོང་ན་ཡོད་ར་ད་ལ་ཅག་རེད་ཡ། ད་གོང་ནས་རྒན་ལགས་ཀྱིས་བཤད་ནང་བཞིན་ད་སློབ་ཆེན་གྱི་སློབ་མ་དེར་ཀ་ཨ་ནི་ད་སྤྱི་ཚོགས་ཟིག་ན་མི་རིགས་ཟིག་ག་ལམ་ཁྲིད་པ་གནས་པ་དེ་ཐོན་དགོས་ནི་རེད། རྩ་བའི་ཆ་ནས་སློབ་གྲྭ་ཆེན་མོ་ཟེར་གོ་ནོ་འདི་འུ་ཚོ་གི་ཅིག་ཤེས་འཇོན་གྱི་མི་སྣ། འདབ་གཤོག་གཉིས་ལྡན་གྱི་མི་སྣ་དེ་དག་གསོ་སྐྱོང་ཡེད་ས་རེད། ད་ཐོན་ས་བོ་དེ་རེད། ད་མི་སྣ་ད་ཤེས་འཇོན་ཟེར་ན་ད་འདབ་གཤོག་གཉིས་ལྡན་གྱི་མི་སྣ་འདི་མང་བ་གི་བདག་པོ་ཡིན་ནི་རེད། རྒྱལ་ཁབ་སུ་ཡིན་ན་ར་ཨ་ནི་དེ་ངོས་འཛིན་བྱེད་གི་ཡོད་ནི་རེད། མི་རིགས་གཅིག་ཡིན་ན་ར་དེ་ངོས་འཛིན་བྱེད་གི་ཡོད་ནི་རེད། དེ་ཡིན་ཙང་ཨ་མི་རི་ཀ་འདྲ་ཟིག་ཡིན་ན་ར་ཨ་ནི་སྒོར་མོ་ར་འགྲོ་སོང་ཆི་མོ་ཟིག་གཏོང་དགོས་ལ་མ་བལྟས་ཏེ་འཛམ་བུ་གླིང་ན་ཅིག་མྱི་མ་འདྲ་བ་ཅིག་ཤེས་བྱ་མ་འདྲ་བ་ཅན་ཟིག་ཡོད་ན་སུ་ར་ཨ་མི་རི་ཀ་ནང་ལེན་ཐུབ་ལྟ་བུ་ནོ་དེ་ར། ད་འདབ་གཤོག་གཉིས་ལྡན་གྱི་མི་སྣ་ཚོ་བདག་པོ་རྒྱབ་བཏང་ན་མང་བ་འདི་ལ་བདག་པོ་རྒྱག་ཐུབ་ཀྱི་ཡོད་ནོ་གི་རྒྱུ་མཚན་གྱིས་དེ་གི་བདག་ནི་རེད། ད་འདིའི་བལྟས་སོང་ཚ་ཚོ་ད་འོ། ད་རྒྱ་ནག་གི་དབང་བསྒྱུར་འོག་ན་ད་བོད་རང་གི་སྐད་དང་ཡི་གེ་གི་ཅིག་མཐོ་རིམ་སློབ་སྦྱོང་ཡེད་ས་ཟིག་ར་ཞིབ་འཇུག་ས་ཟིག་གཏན་ནས་མེད་ནོ་ལ་ཁ། སྔོན་ཆད་ཅིག་གྲངས་ཉུང་མི་རིགས་ལ་ཕྱོགས་ནོ་གི་མི་རིགས་སློབ་གླིང་ཅིག་ནོ་དེ་གི་ནས་ཧ་ལམ་ད་ཅིག་མེད་པ་འདྲ་བོ་ཅིག་ཡོད་ན་ར་མྱིང་ཙམ་ཟིག་གི་དེ་མོ་ཟིག་ལྷག་བསྡད་གི་མོ། དེ་མོ་ཅིག་ཡིན་དུས་སྒང་ལ། ད་འུ་ཚོ་ཡིན་ན་མི་རིགས་སློབ་འབྲིང་། མི་རིགས་སློབ་ཆེན་དེ་མོ་ཟིག་གི་དྲུག་བདུན་ཙམ་བཏང་ཡོད་གི། དེའི་ནང་ལ་སློབ་མ་ར་མང་ང་བཟོ་རྒྱུ་རེད། དགེ་རྒན་ར་མང་ང་བཟོ་རྒྱུ་རེད། ད་ཁོང་ཚོ་ཡིན་ན་དེའི་སྒང་ཅིག་བསམ་ཚུལ་ཆི་ཟིག་ཡོད་གི་ན། ཁོང་ཚོ་དེའི་སེམས་ཁམས་དེ་ཆི་མོ་ཟིག་ཡིན་ན། ཨ་ནི་རྒན་ལགས་དེའི་སྐོར་ར་ཅིག་ཞིབ་འཇུག་ཡང་ན་དེ་ཚོ་ཅིག་ཁ་བརྡ་འདྲ་འདྲ་ཡེད་མྱོང་། ད་ཁ་བརྡ་ཡེད་མྱོང་བ། དགེ་རྒན་དེ་ཅན་པོ་ཁ་སྐོར་ཟིག་ཐུག་དགེ་རྒན་ལོ་ངི་ན་ཚ་ཅན་པོ་དགེ་རྒན་ཁ་བའི་ཁུར་ཟིག་ངའི་སློབ་གྲྭ་ཆེན་མོ་གི་དཀའ་ངལ་གླེང་དུས་སྐབས་ངུས་སོང་། ངུས་སྐྱེ་གི་འདུག་ཨ། ད་ལོ་ཧོ་ལོ་50་ལོན་དོ་ནས་དེ་མོ་ཉིན་ཟིག་ཁ་བརྡ་ཡེད་གི་མྱིག་ཆུ་ཡོང་ནས་ངུ་གི་ཡོང་དུས་སེམས་སྡུག་ཆི་མོ་རེད་ད་ཅི་ཧ་གོ་རྒྱུ་རེད་ད། རེད་བ། ད་འདི་སྤྱིར་བཏང་གི་དེ་ཡོང་ན་སློབ་གྲྭ་གི་མ་ལག་འདི་གི་ད་ཕྱོགས་གཅིག་འདི་མེད་པ་འདི་བྱས་ཟེར་བྱས་ན། ད་ང་ཚོ་སྤྱི་ཚོགས་གི་ཅིག་མ་འོངས་པ་ན་སྤྱི་ཚོགས་གི་མ་རྩ་དེ་བྱུང་ནས་རྐང་བཙུགས་ནས་ཅི་ཡང་མེད་པ་ཨེ་འདྲ་ཞིག་བཏང་ཚར་འདུག་ཨ། རེད་བ། ད་དེ་འདྲ་ཞིག་བྱེད་དུས་དཔེ་མཚོན་བྱས་ན། བསམ་བློ་གཏོང་ཤེས་ནས། ལམ་ཀ་འདེམས་ཤེས་ནས། རིག་གནས་སྤེལ་ཤེས་ནས། འདི་མོ་གི་མི་འདི་མེད་ན། ལམ་ཀ་གཞན་པ་ཟིག་ཅིག་མྱི་གཞན་གི་ལོག་ལམ་ཁྲིད་བདེ་བོ་བདེ་བོ་ཟིག་བ་རེད། ཁོ་རང་ཚོ་གི་དེ་མི་གང་ཟིག་མི་དེའི་ཕྱོགས་དེ་ཁྲིད་གི་འདུག་ཨ། རེད་བ། ཡ། ད་དེ་སྔ་འདྲ་བོ་ཡིན་ན་ཨ་ནི་ད་ཅིག་ཤེས་ནི་ཟིག་གི་ད། དབུས་མི་རིགས་སློབ་གྲྭ་ཆེན་མོ། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ། མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ། བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོ་ཟེར་འདི་མོ་ད་སློབ་གྲྭ་ཅིག་མི་རིགས་ལ་ཁ་ཕྱོགས་ཀྱི་སློབ་གྲྭ་ཆེན་མོ་ལྔ་ཡོད་ནི་རེད། དེ་མ་ཡིན་པའི་ད་ཅིག་དང་མ་བཟོ་དེ་མཚོ་ལྷོ་དགེ་ཐོན་སློབ་གླིང་ཟེར་ཟིག་ར་ཡོད་ནི་རེད། ད་མཚོ་སྔོན་སློབ་གསོ་སློབ་གླིང་ཟེར་ཟིག་ད་དེའི་སྐོར་ར་ཅིག་ནང་ན་ཅིག་བོད་ཀྱི་སྐད་ཡིག་ལ་སོགས་འདི་ཡོད་ནི་གི་ཅིག་སློབ་གྲྭ་དེ་མོ་རྐྱང་རྐྱང་རེད་མོ། ད་ད་བར་ཡིན་ན་ད་གོང་ནས་ཨེ་ཉིད་ཀྱིས་ཞུས་པ་ནང་བཞིན་གི་ད་དེའི་གནས་སྟངས་དེ་ཚང་མ་གི་གནས་སྟངས་དེ་ནུབ་བྱང་མི་རིགས་སློབ་གྲྭ་གི་ནང་གི་བོད་ཡིག་གི་སྐད་སློབ་གླིང་གི་གན་གི་ནང་བཞིན་གི་ཆགས་བསྡད་ཡོད་ནི་རེད། དེ་ཡི་སྐོར་ར། ད་ཁྱད་པར་ཅུང་ཟད་དེ་དེའི་ཚོགས་ཀྱི་ཆུང་ས་ནས་ཕྲན་ཆག་ཆུང་སོང་ཡོད་རྒྱུར་མི་འདུག་སྤྱིར་བཏང་གི་སྤྱི་གི་ཁ་ཕྱོགས་གཅིག་པ་གི་ལག་དོ་ན་རེད་ཐོག་ལ་ཅག་རེད། དེ་མ་གཏོགས་ད་ལོ་ལྔ་དྲུག་ཅིག་གི་སྔ་ཡིན་བསམ་སོང་། དེ་དུས་ཨ་ནི་ནི་མི་གི་ན་ད་ཅིག་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་ཟོ་དེའི་ནང་ལོགས་ནས་འབུམ་རམས་པ་ར་ད་རབ་འབྱམས་པ་དེ་ཚོ་གི་དཔྱད་རྩོམ་གི་དམ་བཅའ་དེ་འཇོག་པར་ས་ཚོ། དེ་ཚོ་གི་སྣེ་ཁྲིད་ནོ་ད་དེ་ཚོ་གི་དགེ་རྒན་ཆེན་མོ་བ་དེ་ཚོ་གི་དམིགས་བསལ་གི་བ་གི་ད་ཁོང་ཚོ་ཅིག་རྒྱ་ཡིག་ནང་ནས་ཁྲིད་རྒྱ་སྐད་ནང་ནས་ཤོད་ཟིག་ད་འོ་གི། དེ་ཟེར་དོ་གི་རྒྱུ་མཚན་ཆི་ཟིག་ཡིན་ཟེར་དྲིས་ཟེར་ཚོ། འོ་དེ་ཡིན་ན་གཅིག་ཏུ་ཨ་ནི་རྒྱ་ནག་གི་སྤྱི་ཚོགས་ནང་ཞུགས་ཐུབ་གི། གཉིས་ནས་རང་གི་སྤྱི་ཚོགས་སྒང་སོང་ན་ཨ་ནི་ལས་གནས་བཙལ་རྒྱུ་ར་དེ་ཕན་ཐོགས་གི་ཟེར་ཁོང་ཚོ་གི་བསམ་བློ་དེ་མོ་བཅངས་ནོ་གི། དེ་སྒང་རྒན་ལགས་ཁྱོད་དགོངས་ཚུལ་ཆི་ཟིག་ཡོད། སྤྱིར་བཏང་གི་ཁོ་རང་ཚོ་གི་བལྟས་ན་ཁ་ཡོད་ལག་ཡོད་གི་ཅིག་གནས་སྟངས་དེ་ཅིག་གདོང་ལེན་བྱ་ཐུབ་ཡོད་དེ་མོ་གི་བསམ་བློ་དེ་ཡིན། ཁོ་རང་ཚོ་དེ་ཡིན་བསམ་ཡིན་སྲིད་གི་རེད། དེ་ན་ངས་ལྟ་སྟངས་ན་དེ་ནོར་ཡོད་རེད། དེ་གཅིག་ཕྱོགས་གཅིག་ནས་ཁྲིད་ན་བཀའ་ཁྲིད་ཀྱི་དེའི་གཤིས་ཀ་དེ་མཚོན་གི་ཡོད་རེད། ཕྱོགས་དེ་གཅིག་རེད། གཉིས་ནས་རྒྱ་ནག་ནས་རྒྱ་མི་རིགས་ཁོ་རང་ཚོ་གི་རྒྱ་ཡིག་གི་སྒང་ནས་ཁོ་རང་ཚོ་རང་གི་སྐད་དང་ཡིག་གི་སྒང་ནས་མཁས་པ་ཆེན་པོ་དེ་ཚོ་མདུན་ལམ་ཡག་པ་ཟིག་མེད་རྒྱུ། ཁོ་རང་ཚོ་ཧ་གོ་གི། གཅིག་ཐང་ན་གོ་གི་ཞིག་གཅིག་ཐང་ན་གོ་གི་ཞིག་མ་རེད། ད་ང་ཚོ་བོད་པ་ཟིག་གི་ཅིག་རྒྱ་ཡིག་རྒྱ་སྐད་ཀྱི་སྒང་ནས་ཅིག་སྤྱི་ཚོགས་ཀྱི་སྒང་ནས་སྡིངས་ཆ་མཐོན་པོ་ཅིག་ཟིན་རྒྱུ་ཅིག་ཡག་པ་ཟིག་ཅིག་མི་ཚེ་གི་མདུན་ལམ་ཡག་པ་ཟིག་འགྲོ་རྒྱུ་དེ་ན་དཀའ་རྒྱུ་རེད་བསམ་གི། རྒྱ་ཁོ་རང་ཚོ་དཀའ་ལས་མྱོང་གི་འདུག་བ། རེད་བ། ང་ཚོ་བོད་པ་ཟིག་གི་ད་ལྷག་པར་དུ་དེ་དཀའ་རྒྱུ་རེད་བསམ་གི། དེའི་བསམ་བློ་དེ་མ་བཏང་དེ་མ་བཏང་། གནས་སྐབས་ཀྱི་ཅིག་རང་གི་སོ་སོ་མི་སྒེར་གྱི་གཡས་གཡོན་ན་ཡོད་རྒྱུ་གི་གནས་སྟངས་ཕྲན་ཚེགས་རེ་སྒྲུབ་བྱེད་དུ་བཞག་ནས་དེའི་ལྟ་བ་དེར་ཀ་འདོན་གི་ཡོད་ནོ་དེ་མོ་ཉི་མ་ཡོད་རེད། དེ་གཅིག་གི་ཅིག་ཕྱོགས་གཅིག་གི་ཁ་ཕྱོགས་མཐོང་མ་ཐུབ་པའི་དེ་གི་སྐྱོན་དེ་རིགས་མ་གཏོགས་དེ་ལྟ་བ་དེ་ཡང་དག་ལ་ཅིག་ཁྱབ་གདལ་འགྱོ་གཏོང་དགོས་ཀྱི་དེ་མོ་གི་ལྟ་བ་ཡོད་པ་དེ་མ་རེད་བསམ་གི་འདུག་རེད་ཡ། ད་དེའི་རིགས་དེ་ཚོ་འོ་ཟེ་དེ་གོ་ཚ་ཚོ་འོ་ཟེ་བསམ་བློ་ཙིག་བཏང་ན་ཨོ་ད་འདི་ཆི་ཟིག་གོ་ནས་ན་འདི་རྒྱ་གི་ཕྱོགས་གི་ལས་ཀ་ཟིག་ལས་གོ་ཁ་ཨ་ནི་བོད་ལ་ཤ་ཚ་གི་མེད་ཁ་འདོ་ཅི་ཟིག་རེད་མོ། ད་དེ་དཔེ་མཚོན་གྱི་ན། མདོ་ནུབ་ཚང་ན་དེ་མོ་ཡོད་རེད། ནུབ་བྱང་ཚང་ན་དེ་མོ་ཡོད་རེད། སྔ་མ་བོད་ཡིག་དཔེ་ཡག་པོ་ཤེས་མཁན། གཞུག་ནས་རྦད་དེ་བོད་ཡིག་གི་ཐོག་ཞེ་སྡང་ལངས་ནས་རྒྱ་ཡིག་རྐྱང་རྐྱང་སྒང་ནས་ཅིག་བྲིས་འགྲོ་གི་འདུག་དེ་མོ་གི་ཉན་འདུག་ཨ། བོད་ཡིག་གི་ཐོག་ཞེ་སྡང་ལངས་ཡིན་ཟེར་ན་ཆི་ཟིག་གོ་ནི་རེད། བོད་ཡིག་གི་སྒང་ཞེ་སྡང་ལངས་ན་བོད་ཡིག་གི་སྦྱང་ནོ་དེ་གི་ཐད་ད་ང་སྤྱི་ཚོགས་སྒང་ནས་སྡིངས་ཆ་ཡག་པོ་རག་མ་སོང་། ད་ཨ་ཡིག་གི་ཡིན། ད་ཨ་ཡིག་ཤ་ནས་བོད་ཡིག་དོར་ཤ་ནས་རྒྱ་ཡིག་སྒང་ནས་འགྲོ་གི་ཡིན། དེ་ནས་རྒྱ་ཡིག་སྒང་ནས་ཅིག་རྩོམ་ཆ་གི་ཅིག་བྲིས་འགྲོ་གི་འདུག་ནོ་འདི་མོ་ར་འདུག་ཨ། ཡིན་རྒྱུ་རེད། ཁ་ཁ་ཟིག་ང་འགྲང་རྒྱུ་ཡོད། ད་འདི་ན་མང་དྲང་མང་དོན་ན་ཡག་པོ་མ་ར། རེད་བ་རེད་བ། ད་ཅིག་ནུབ་བྱང་དང་ནང་ན་ཡང་སྔ་མ་བོད་སྐད་ཤེས་ནས་བོད་ཡིག་མི་ཤེས་ནས་རྒྱ་ཡིག་ཡག་པ་ཤེས་རྒྱ་ཡིག་ཤེས་གི་གང་ཤེས་ནས་དེ་ཅན་པོ་དེ་སྐོར་དེ་ད་ལམ་འགྲོ་ཡོང་གི་ཡོད་རེད། ད་དེ་སྐོར་དེ། ཨོ་ད་དེ་ཆ་རེད། དེ་ཅན་པོ་མཐོ་སློབ་གི་འབུམ་རམས་པའི་མཛུབ་སྟོན་དགེ་རྒན་ན་བཞག་རིག་ཚན་ཞིབ་འཇུག་གི་འགན་འཛིན་ན་བཞག་གཞུང་གི་དེ་ཞིབ་འཇུག་གི་བྱེད་ཞིབ་འཇུག་གི་དེ་གྷི་རན་དེ་དངུལ་རོགས་དངུལ་རག་ཆོག་མི་ཆོག་དེ་བརྟག་དཔྱད་གཏོང་ནོ་གི་གོ་གནས་ཡང་དེ་ཅན་པོ་སྤྲད། དེ་ཕྱོགས་མི་སྣ་ཚོགས་ན་ཐབས་ཤེས་སྒང་ནས་བོད་ཡིག་ཤེས་ནོ་ཅན་པོ་འདི་བོད་ཡིག་ཤེས་རྐྱང་རྐྱང་སྒང་ལ་འགྲོ་གོ་ནོ་ཉིན་འདིར་ཀ་ཅིག་གོ་སྐབས་ཅི་ཡང་མེད་པ་ནི་རོ་གནས་སྟངས་དེ་མོ་ཟིག་རེད་འོང་འདུག་བ། ད་ཐང་མ་བཟོས་ན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ར་ཟིན་ན་རྒན་དཔའ་མཁན་འདྲ་བོ་བཟོ་ཡིན་ན་ད་ཁོ་བོད་ཡིག་ཤེས་པ། ཨ་ནི་བོད་སྐད་ཤེས་པ། དེ་ཚོ་ལ་ཨ་ནི་བོད་ཀྱི་འདིའི་སྐད་དང་ཡིག་སྐད་དང་གདངས་དང་སྐད་གདངས་དང་འདི་ཚོ་ལ་ཞིག་ཞིབ་འཇུག་ཡོད་པ་དེ་མོ་གི་ད་རྒྱ་གི་ནང་ན་ར་ཨ་ནི་དགེ་རྒན་དེ་མོ་ཞིག་མི་འདྲ་བ་ཆེན་མོ་དེ་མོ་མང་ཡོད་མོ། ད་ད་ལྟ་ཡིན་ན་ཅིག་བོད་ད་ཅིག་མི་རིགས་སློབ་གླིང་སོ་སོ་གི་ནང་ན་རྒྱ་གི་ནང་ན་དེ་མོ་གྲངས་ཉུང་མི་རིགས་ཀྱི་སྐད་དང་ཡི་གེ་ཞིག་བྱང་ཆུབ་པ་ཤེས་ནི་གཏིང་ཟབ་མོ་ཅིག་ཞིབ་འཇུག་ཡོད་ནི་དེ་མོ་ཡོད་ན། ད་དེའི་མི་རབས་དེ་རྫོགས་སོང་། དེའི་སྐུ་ཁོག་དེ་དང་ཁོ་རང་ཚོ་ནང་བཞིན་གྱི་མི་རབས་དེ་ནང་བཞིན་གྱི་ད་རྒྱ་ནང་ན་མི་འདུག་སྤྱིར་བཏང་ངས་ན་རྒྱ་ཁོ་རང་ཚོ་ཨེ་འདྲ་གི་མི་རབས་ཅིག་མི་ཡོད་ན་ཁོ་རང་ཚོ་ཅིག་སྟབས་བདེ་ཁེ་བཟང་ཡོད་རེད། ཁོ་རང་ཚོ་དེའི་གནད་འགག་དེ་མཐོང་ཐུབ་མི་འདུག་ད་རྒྱ་ཁོ་རང་ཚོ་བོད་པ་དང་མི་རིགས་གྲངས་ཉུང་གི་ཁོ་རང་ཚོ་གི་སྐད་དང་ཡི་གེ་སྦྱངས་ན་མ་གཏོགས་ཁོ་རང་ཚོ་གི་མི་རིགས་གྲངས་ཉུང་གི་སྐད་དང་ཡི་གེ་རྗེས་ལུས་ཅན་དེ་སྦྱང་གི་མིན་ཟེར་ནས་སྤྱི་ཚོགས་ནང་ན་དེའི་རླུང་ཤུགས་དེ་ཅིག་ཁྱབ་བསྡད་ཡོད་རེད། ཅིག་མི་རིགས་གྲངས་ཉུང་གི་སྐད་དང་ཡི་གེ་མཐོང་ཆུང་བྱེད། རྗེས་ལུས་རེད། རྗེས་ལུས་ཀྱི་སྐད་དང་ཡི་གེ་ག་རེ་བྱས་སྦྱང་དགོས་རེད། དེ་དུས་ཚོད་འཕྲོ་བརླག་དེ་དེ་ལབ་མཁན་མང་པོ་འདུག་ཨ་ཁོ་རང་ཚོ། ཨ་ལེ། ད་གོང་ནས་ངས་ཞུ་ཡ་ནང་བཞིན་གི་ད་དང་མ་ནས་འདི་མི་རིགས་སློབ་གྲྭ་ཟེར་གོ་ནི་འདི་བཙུགས་དེ་བཙུགས་ཚར་ཚོད་ར་ད་གྲངས་ཉུང་མི་རིགས་ཀྱི་སློབ་མ་མང་ཟིག་གསོ་སྐྱོང་ཡེད་རྒྱུ། དེ་ནས་ཁ་བཤད་ར་འཁོར་རེ་གྲངས་ཉུང་མི་རིགས་ཀྱི་སྤྱི་ཚོགས་ལ་ཞབས་ཕྱི་ཡེད་རྒྱུ་དེ་ཡིན་ཟིག་ དེའི་རྗེས་ནས་ད་2001་རན་ཟིག་ན་ར་ད་སློབ་གླིང་ཟེར་གོ་ནོ་དེ་བསྒྱུར། འོ་དེ་ནས་ད་ཕལ་ཆེར་ལོ་18་རན་ཟིག་མར་བུད་ལོང་ཟིག་མོ། དེའི་མཚམས་དེ་ནས་ཧོབ་དེ་ཁ་ལ་ད་ད་བར་དུ་ཨ་ནི་མི་རིགས་སློབ་གླིང་དེ་རིགས་ཀ་མི་རིགས་སློབ་གྲྭ་དེ་རིགས་ཀ་གི་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཚོ་ཆི་མོ་ཞབས་ཕྱི་ཟིག་སྒྲུབ་བོ་ནི་ཆི་མོ་ཟིག་ཕན་ཟིག་ཐོགས་ན་དུ་ད་འུ་ཟོ་མིག་མཐོང་ལག་ཟིན་འདྲ་མོ་ཞིག་བྱས་རྗེས་ཆེན་པོ་ཡོད་གི་མོ། དེ་ཚོ་ཁོང་ཚོས་ཤེས་ཤེས་མེད་ལ་ད་ལས་ར་དེ་མེད་པར་གཏོང་གོ་ནོ། དེ་མོ་གི་ཅིག་སྲིད་ཇུས་དེ་རྒྱབ་ལྗོངས་དེ་ཆི་ཟིག་ཡིན་ན་ཨ་ནི་རྒན་ལགས་དེ་སྐོར་ར་གསུང་རྒྱུ་ཡོད། དེའི་སྲིད་ཇུས་དེ་ཁོ་རང་ཚོ་གི་མི་རིགས་གྲངས་ཉུང་གི་ཁྱད་ཆོས་དེ་འབུར་དུ་ཐོན་ནས་དེ་རྒྱབ་སྐྱོར་བྱས་ནས་བྱེད་རྒྱུ་དེ་ནོར་འཁྲུལ་ཟིག་རེད། ཁོ་རང་ཚོ་གི་2018་ལོ་ནས་བསམ་བློ་དེ་འདྲ་ཞིག་སླེབས་སོང་ང་། ཐོག་མར་དེ་སླེབས་ཀྱི་པོ་རྐྱེན་ག་ནས་སླེབས་སོང་དེ་ན་2018་དུ་བ་ནས་ཁོ་རང་ཚོ་ཧུའུ་ཡའོ་པང་ལ་དགག་པ་བརྒྱབ་སོང་ང་། ཨོ་ཡང་བསྐྱར། ཨོ་ཧུའུ་ཡའོ་པང་2018་ཀྱི་དུ་བ་ནས་ཡང་བསྐྱར་གླེང་ནས་ཧུའུ་ཡའོ་པང་ལ་དགག་པ་བརྒྱབ་ནས་ད་ལྟའི་ལོ་རབས་80་པའི་ནང་བོད་ཀྱི་ས་ཆ་ཕེབས་སོང་ནས་བོད་ཀྱི་སྲིད་ཇུས་དེ་བོད་ར་གུ་ཡངས་བཏང་ནོ་འདི་འགྲིག་མ་སོང་། ཧུའུ་ཡའོ་པང་གི་དཔེ་ནོར་འཁྲུལ་ཆེན་པོ་བཟོས་སོང་ཟེར་ནས་ཁོ་རང་ཚོ་དེ་ལབ་གི་འདུག་ཨ། ཨོ་དེ་དག་དེ་རང་མིན་མ་གོ། ཧུའུ་ཡའོ་པང་དགག་པ་བརྒྱབ་དེ་དང་མཉམ་དུ་ད་མི་རིགས་ད་འུ་ཚོ་རྒྱ་ནང་གི་རྒྱ་གཅིག་གཅིག་གི་ཐུན་མོང་གི་རིང་ལུགས་དེའི་སྒང་དུ་གཞི་བཞག་ནས་དེའི་སྒང་ནས་སློབ་གསོ་སྤེལ་ན་མ་གཏོགས་མི་རིགས་སོ་སོ་གི་མྱིང་གི་ཐོག་ནས་སྡེ་ཁག་ཅིག་རིག་ཚན་བཙུགས་ནས་མི་སྣ་གསོ་སྐྱོང་ཅིག་དེ་བྱས་ན་མི་རིགས་གྲངས་ཉུང་གི་སྟོབས་ཤུགས་ཡར་རྒྱས་ཆེན་པོ་བྱས་ན་མ་འོངས་པ་ན། ཁོ་རང་ཚོ་ཁ་ཤས་ཁོས་ངོ་ལོག་བྱེད་གི་རེད། ངོ་ལོག་བྱེད་མཁན་གྱི་སྟོབས་ཤུགས་ཀྱི་འགྱུར་འགྲོ་གི་རེད་ཟེར་ནས་ཁོ་གི་ཅིག་ཤུགས་ན་འུ་ཅག་གི་བསམ་བློ་གཏོང་སྟངས་ཡོང་ཁུངས་དེ་འདྲ་རེད་འདུག་ཨ། ད་ཧ་ལམ་འདི་འདིའི་སྲིད་ཇུས་དེ་འགྱུར་བ་གཏོང་མཁན་འདྲ་འདི་ཧ་ལམ་འདི་ཞི་ཅིན་ཕིང་གི་སྐབས་སུ་འགྱུར་བ་དེ་ཐེབས་པ་ན་བཟོ་རེད་འདུག་ཨ། རེད། ཞི་ཅིན་ཕིང་རེད། ཞི་ཅིན་ཕིང་གི་སྲིད་དབང་ཞི་ཅིན་ཕིང་ཁོ་གི་ཡར་དེ་ཁོ་གི་གོ་ས་དེ་ཟིན་དུས་ཟིན་མ་ཟིན་གི་དུས་སྐབས་དེ་རྒྱ་ནང་ཁོ་རང་ཚོ་རྙོག་དྲ་ཡོད་རེད། ཁོ་གི་ཆབ་སྲིད་ཀྱི་འགྲོ་ཕྱོགས་ཀྱི་སྒང་ནས་གཡོན་ཕྱོགས་འགྲོ་གི་གཡས་ཕྱོགས་འགྲོ་གི། ཨ་ནི་ཁོ་གི་གོ་ས་ཟིན་དེ་ནས་རིམ་གྱིས་ཁོ་གི་གཡས་གཡོན་གྱི་མྱི་ཆ་ཚང་གཡོན་ཕྱོགས་ལངས་འདུག་བ་ཁོ། གཡོན་ཕྱོགས་ཀྱི་མྱི་སྣ་ཆ་ཚང་ཁོ་གི་གཡས་གཡོན་དུ་ལངས། དེ་ནས་གཡོན་ཕྱོགས་ཀྱི་མྱི་དེར་བསམ་འཆར་བཏོན། ཨ་ནི་སྲིད་ཇུས་དང་བཅས་པ་ཆ་ཚང་གཡོན་ཕྱོགས་སུ་མཐའ་གཅིག་ཏུ་འགྲོ་སོང་ང་། དེ་དང་ལྷན་དུ་དེའི་རླུང་ཤུགས་ཆེན་པོ་དེའི་འོག་ནས་ང་ཚོ་མི་རིགས་གྲངས་ཉུང་གི་ས་ཁུལ་ལ་ད་མི་རིགས་གྲངས་ཉུང་གི་ཁྱད་ཆོས་དེ་འབུར་དུ་བཏོན་ནས་སློབ་གསོ་སྤེལ་གི་མིན། རྒྱ་མི་རིགས་རྒྱ་གི་དེ་རྒྱ་གི་གཅིག་གཅིག་གི་རིང་ལུགས་ཅན་གི་དེ་དེ་གཞིར་བཞག་ནས་དེའི་སྒང་ནས་རིག་གནས་དང་སློབ་གསོ་སྤེལ་གི་ཡིན་དེ་ནས་ཨ་ནི་དེའི་སྒང་ནས་ད་མ་ང་ཚོ་མི་རིགས་གྲངས་ཉུང་གི་ས་གནས་སླེབས་རྗེས་ད་མི་རིགས་སོ་སོ་གི་སྐད་དང་རིག་གནས་སྦྱང་ས་གི་སྒྲིག་འཛུགས་མེད་པ་བཟོ་རྒྱུ་དེ་ཐོག་དང་པོ་དེ་དེ་དང་ཐོག་ཐུག་བྱུང་བ་རེད། ཨ་ལེ། རྒྱ་ནང་ནས་ཁ་སང་དེ་རིང་བསམ་བློ་སྒང་ནས་གཡས་ཕྱོགས་གི་འགྲོ་རྒྱུ་གི་དེ་བསམ་བློ་གི་ཁོར་ཡུག་ཁོ་རང་རྩ་བ་ནས་ད་མེད་སོང་མེད་འགྲོ་བ། ད་ཞི་ཅིན་ཕིང་གི་སྐབས་ཐོག་དེ་འབུར་དུ་ཐོན་པ་གཅིག་ད་རྒྱ་ནག་གི་མི་རིགས་རིང་ལུགས་ཀྱི་སེམས་ཁམས་དེ་རེད། དེ་འབུར་དུ་ཐོན་གི་འཇུག་གཅིག་གོ་ཞི་ཅིན་ཕིང་གི་ཀྲུང་ཧྭ་མི་རིགས་ཀྱི་རླབས་ཆེན་བསྐྱར་གསོ་ཟེར་གོ་ནོ་གི་ཨ་ནི་ད་ཆི་ཟེར་གོ་ནི་སྲིད་ཇུས་ཟེར་ན་འདྲ་འབོད་སྒྲ་ཟེར་ན་འདྲ་དེ་རེད། ཡིན་ན་ར་ད་ཁོང་ཚོ་གི་རྒྱ་ནག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཟེར་གྱི་ཡོད་གི་མོ། ཁོང་ཚོ་རང་གི་གཏན་འབེབས་ཡིན་ནོ་ཁོང་གི་ཁས་ལེན་གོ་ནོ། དེའི་གཤམ་འོག་ན་མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་ལ་སོགས་ཡོད་གི། དེ་ཚོ་ཡིན་ན་ད་ཁོང་ཚོ་ཡིན་ན་ར་ནི་མི་རིགས་56་ཚང་མ་སྤུན་ཟླ་ཡིན་ལ་སོགས་དེ་མོ་གི་ཅིག་མང་ང་མང་ང་ཟིག་གི་བཤད་གི་ད་ཡོད་གི་མོ། དེ་ཚོ་ཡིན་ན་ཁོང་ཚོ་གི་ད་ལྟ་ལས་གོ་ནོ་འདི་ར་ཁོང་ཚོ་གི་སྲིད་ཇུས་དེ་ར་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་དོན་ར་ཐམས་ཅད་རྒྱབ་འགལ་རེད་མོ། རྦད་དེ་རྒྱབ་འགལ་གྱི་ལས་ཀ་ལས་འགྲོ་གི་ཡོད་རེད། དེ་སྐོར་ལ་ངས་ཅིག་བཤད། ཞི་ཅིན་ཕིང་ཁོ་གི་དེའི་ཚིག་དེ་མི་རིགས་གྲངས་ཉུང་གི་ས་གནས་དཔོན་པོ་ཞིང་ཆེན་རིམ་པ་དཔོན་པོར་གི་ཁོ་ཁ་བརྡ་ཡིས་འདི་ལབ་འདུག་བ། ལས་ཀ་འགའ་རེ་བཤད་ཆོག་གི་མེད་བྱེད་ཆོག་གི་ཡོད། ལས་ཀ་འགའ་རེ་བྱེད་ཆོག་དང་བཤད་མི་ཆོག་དེ་གི་ཁོ་གི་ལམ་སྟོན་བཏང་གྱིན་འདུག་བ་ཁོ་གི། ཨ་ལེ། དེ་གི་ལམ་སྟོན་དེ་འོག་ནས་ང་ཚོ་བོད་མདོ་དབུས་ཁམས་གསུམ་པོའི་ཁྱབ་ཁོངས་ན་ཡོད་རྒྱུ་གི་ཁུ་ཆུ་རྒྱ་གི་ཞིང་ཆེན་གི་དེའི་སྲིད་དཔོན་པོ་དེར་ག་གི་ད་ཧ་གོ་བ་ར། རེད་བ་རེད་བ། ད་དེའི་མི་རིགས་གྲངས་ཉུང་གི་གང་ནག་ཉེས་སུ་ལས་བཞག་ན་ར་དེ་རྩད་གཅོད་ཡོད་མ་རེད། རེད་རེད། ད་དང་མ་རྒྱ་ནག་གི་ཐུང་ཀྲན་པུའུ་གི་ད་ཅིག་པུའུ་ཀྲང་ སྔོན་མ་གི་ལྕགས་པོ་ལི་ཝེ་ཧན་ཟེར་གོ་ནོ་དེ། ཀྲུའུ་ཡི་ཆུན་དེ། མ་རེད། ལི་ཝེ་ཧན་ཟེར་དང་མ་སྔོན་གཅིག་གི་རེད། རེད། དེའི་སོང་ངེ་ར་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ཆོས་ལུགས་དད་མོས་རང་དབང་ཟེར་གོ་ནོ་གི་ཚིག་འདི་འཇོག་དོན་ཆི་ཟིག་ཡིན་ཟེར་ན། ཆོས་ལུགས་རྩ་མེད་ལ་གཏང་རྒྱུ་གི་དམིགས་ཡུལ་དེ་འགྲུབ་རྒྱུའི་ཆེད་དུ་ཆོས་ལུགས་དད་མོས་རང་དབང་ཟེར་གོ་ནོ་ཚིག་འདི་རྩ་ཁྲིམས་ནང་བཞག་ནས་ཟེར། ཁོ་དེ་མོ་གི་གཏམ་བཤད་ཅིག་ཡོད་ག། ཨོ་ལ། ད་དེ་ད་ལྟ་ཞིག་གོང་ནས་རྒན་ལགས་ཟེར་གོ་ནོ་དེ་རེད། ད་མི་རིགས་རང་སྐྱོང་བཅའ་ཁྲིམས་ཅན་གོ་དེ་ཡོད་ལ་མེད་ལ་ནང་ན་ཡོད་ནོ་དེ། ད་ཁོང་ཚོས་མཐའ་མ་གི་དམིགས་ཡུལ་དེ། མི་རིགས་ཐམས་ཅད་གི་རྩ་མེད་ལ་གཏང་རྒྱུ་གི་ཨ་ནི་དམིགས་ཡུལ་དེ་འགྲུབ་རྒྱུའི་ཆེད་དུ་ད་ཁོང་གི་བཅའ་ཁྲིམས་ཟེར་ན་རྩ་ཁྲིམས་ཟེར་ན་ད་དེ་ཡི་གོ་གཏན་འབེབས་ཡས་འདྲ་བོ་རེད། དེ་མིན་ནི་ད་གཉིས་ཀ་གནད་དོན་ཆི་ལྷག་བསྡད་གི་ཟེར་ན། ད་ད་ལྟ་གོང་ནས་གཉིས་ཀས་མང་ཟིག་བཤད་སོང་ནི་རེད། ད་ལྷག་པར་དུ་བོད་ཀྱི་སློབ་གྲྭ་ཆེན་མོ། བོད་ཀྱི་སློབ་མ་རིགས་ག་གི་ད་སློབ་འབྲིང་ལ་སོགས་མཐར་ཕྱིན་ནས་རིམ་པ་བཞིན་དུ་ཡར་སོང་ཚེ་ཚོ། ད་བོད་རང་གི་སྐད་དང་ཡི་གེ་གི་སྒང་ནས་སློབ་སྦྱོང་དང་ཞིབ་འཇུག་ཡེད་ས་གི་ད་སློབ་གྲྭ་ཆེན་མོ་ཟིག་མེད་གི་མོ། འདི་མོ་ཟིག་ག་ཐུག་བཏང་ཚེ་ཚོ་ད་འུ་ཅག་དེ་གདོང་ལེན་ཆི་ཡེད་དགོས་གི། ད་ལྷག་པར་དུ་ད་བོད་ནང་ན་ལོ་རེ་རེ་སློབ་མ་འདི་མོ་མང་ཟིག་མཐར་ཕྱིན་གི་འདུག་གི་མོ། དེ་ཚོ་ཡི་གོ་གི་སློབ་གྲྭ་ཆེན་མོ་ཡར་རྒྱུག་པ་དགོས་གི་མོ། ད་དེ་ལ་གདོང་ལེན་ཆི་ཟིག་ཡེད་རྒྱུ། དེ་ཨ་ནི་རྒན་ལགས་ཀྱིས་བསམ་བློ་བཏང་མྱོང་། ད་དཔེ་མཚོན་རྒྱུ་ན། འདི་རིམ་པ་གཉིས་ཡོད་གི་བསམ་གི་འདུག་ད་ལ་ཅག་ལའོ། རིམ་པ་དང་པོ་མཐར་ཕྱིན་སོང་ནོ་དེ་ཅན་པོ། སློབ་མ་དེ་ཅན་པོ་གོ་བོད་ཀྱི་ས་ཆ་བོད་ཀྱི་རང་གི་སྲོལ་རྒྱུན་གྱི་རིག་གནས་ལ་བོད་རང་གི་ཁྱད་ཆོས་ལྡན་པའི་ཐོན་རྫས་ཀྱི་སྒང་ཤུགས་བརྒྱབ་ནས། ཚོང་དང་དེའི་སྒང་འགྲོ་ན་སོང་ན་རང་གཅིག་ནས་རང་གི་མི་རིགས་ཀྱི་ཁེ་ཕན་སྲུང་བ་རེད། གཉིས་ནས་རང་གི་རིག་གནས་དང་སྐད་དང་ཡི་གེ་རང་གི་འཚོ་བ་སྒྲུབ་བྱེད་པོ་གི་ལག་ཆ་དང་ནང་དོན་གྱི་ལོག་སོང་རེད། དེའི་སྒང་དེ་ནས་སོང་ན་སོ་སོ་གཅིག་ཕུགས་བརྟན་གི་རེད་མ་གཏོགས། ད་སོ་སོ་གི་ཁྱད་ཆོས་ཆ་ཚང་ལ་དོར། དེ་དང་རྒྱ་ནང་ཏག་ཏག་གི་སོང་ན་རྒྱ་ནང་ནས་མཐའ་མི་འཁྱོངས་ན་གསལ་བོ་རེད། དེ་ད་མཐར་ཕྱིན་སློབ་མ་ལག་ན་གཞུང་གི་བྱ་བ་ལག་མ་རག་དུས་དེའི་སློབ་མ་དེའི་སྐོར་གྱི་བསམ་བློ་གཏོང་ཚུལ་རེད། ད་གི་སློབ་གྲྭ་ནང་འགྱོ་ནོ་གི་དེའི་སྐོར་ད་འགྱོ་ར་འགྱོ་གི་སློབ་མ་དེ་ཆོ་སོང་གི་ན་ར། བོད་ཀྱི་སྐད་དང་ཡི་གེའི་སྐོར་སྦྱོང་བ་དེ་ལ། དེ་སོ་སོ་གི་ནུས་པ་འཕར་མ་རེད་ན་མ་གཏོགས་དེ་རང་རང་གི་ཞན་ཆ་མ་རེད། དེ་གཅིག་རེད། གཉིས་ནས་རང་ག་བོད་ཅིག་ཡིན་ཙང་སོ་སོ་གི་སྐད་དང་ཡི་གེ་དེ་སྦྱང་ཡ་དེ་སོ་སོ་ལོ་རྒྱུས་ཀྱི་འགན་ཞིག་ཡོད་རེད། དེ་སྦྱང་དགོས། དེ་སྦྱང་བཏང་ན་དེ་སྦྱང་ཡ་ལ་འགྱོ་ས་གི་དེ་ཁྱབ་ཁོངས་ད་ཇེ་ཉུང་ཇེ་ཉུང་འགྲོ་ནོ་དེ་སྒྲིག་འཛུགས་དང་བཅས་པ་མེད་པ་བཟོ་བྱ་ན་སོ་སོ་ཡང་བོད་རང་གི་སྤྱི་ཚོགས་ཀྱི་ནང་ན་སྒྲིག་འཛུགས་བོད་རང་གི་ཉར་རྒྱུ་བོད་རང་གི་འཛུགས་རྒྱུ་གི་སྒྲིག་འཛུགས་ད་ལྟའི་བར་དུ་ལོ་1356་སླེབས་ཡོང་རྒྱུ་གི་རང་གི་དགོན་པ་གི་སྒྲིག་འཛུགས་ནི་ནང་ནས་དགེ་བཤེས་འགའ་གི་ཐད་ནས་རང་གི་ནུས་པ་ཡོན་ཏན་དེ་སྲོལ་རྒྱུན་རིག་གནས་སྒང་ནས་ཡོན་ཏན་དེ་ཇེ་མཐོར་གཏོང་རྒྱུ་གི་གོ་སྐབས་དང་ཏག་ཏག་གལ་ཆེན་པོ་ཡོད་གི་བསམ་གི་འདུག་ལགས་སོ། ཡིན་ནའང་ད་འདིའི་ནང་ནས་ང་ཚོས་ཅིག་འཛམ་གླིང་སྤྱི་དོན་གྱི་འདི་ཁྱབ་རྒྱ་ཆེ་ནོ་གི་སྐད་དང་ཡི་གེ་མ་སྦྱངས་དེ་ལབ་གི་མེད། ཡིན་གཅིག་མིན་གཅིག་སྦྱང་དགོས་རེད། སྐད་རིགས་རེ་ལ་མདུན་ལམ་རེ་ད་དེ་བཤད་སྟངས་ཡོད། དབྱིན་ཇིའི་སྒང་ལ། གཙོ་བོ་ཆི་ཟིག་ཟེར་ན་དབྱིན་ཇི་ཡག་པོ་ཤེས་ན་ཧྲ་གི་ཡོད་རེད། རྒྱ་ཡིག་ཡག་པོ་ཤེས་ན་ཧྲ་གི་ཡོད་རེད། དེ་ཡག་པོ་ཤེས་ཡ་དེ་རྨང་གཞི་གཙོ་བོ་ཆི་ཟིག་ཕ་སྐད་རང་གི་ཕ་སྐད་དང་རང་གི་བོད་ཡིག་ཡིག་ཚགས་རྨང་གཞི་དེ་བརྟན་པོ་དང་ཚད་མཐོ་ཤོས་དེ་ཡོད་ནོ་དེའི་གཞི་བཞག་ནས་དེའི་སྒང་དེ་ནས་དབྱིན་ཇི་དང་རྒྱ་ཡིག་སྦྱངས་ན་སོ་སོ་གི་ཤ་འདྲ་ཅན་གཤོག་པ་དེ་བརྟན་པོ་ཡིན་གྱི་རེད་བསམ་གི་འདུག་ད་རྒྱ་ཡིག་བོད་ཡིག་བོད་སྐད་དོར་བཏང་ནས་རྒྱ་ཡིག་རྒྱ་སྐད་དང་དབྱིན་ཇི་ལ་དབྱིན་ཡིག་གི་སྐད་དང་དང་ཐང་སོང་ན་དེ་དང་མ་པཎ་ཆེན་རིན་པོ་ཆེ་གི་གསུང་བ་དེ་ད་ནང་བཞིན་འགྲོ་གི་རེད། ང་ཚོས་བོད་སྐད་བོད་ཡིག་ཡག་པོ་ཤེས་གི་མེད་རྒྱུ་གི་ཤེས་ཡོན་པ་དེ་བོད་ཀྱི་ཤེས་ཡོན་པ་གི་ཅིག་བརྩི་གི་མེད་དེ་གོང་དུ་སོང་བ་ལ། རེད་བ། ད་བོད་ཅིག་ཡིན་མི་ཚེ་འདི་ནས་བོད་ཅིག་ཡིན་ན་བོད་ཡིག་བོད་སྐད་ཡག་པོ་ཟིག་ཤེས། དེའི་སྒང་དེ་ནས་ད་འཛམ་བུ་གླིང་གི་སྐད་ཡིག་གཞན་དང་གཞན་པ་ག་རེ་ཞིག་ཡོང་ན་དེ་སོ་སོ་གི་རྒྱན་རེད་བ། རེད་བ། དེ་མ་གི་ཡོང་དགོས་ཀྱི་རེད་བསམ་གི། ངས་དེ་མཐའ་གཅིག་ཏུ་གཞན་གྱི་ཡི་གེ་སྦྱངས་ན་ཡག་པོ་ཡོད་མ་རེད་དེ་ལབ་གི་མེད། སྦྱང་དགོས་ཡོད་རེད། ཡིན་ན་ཡང་རྨང་གཞིའི་ཆ་རྐྱེན་གྱི་གཙོ་བོ་ཆེད་དུ་སོ་སོ་གི་སྐད་དང་རིག་གནས་ཡི་གེ་གི་བྱང་ཞིག་ནང་བཞིན་བྱེད་པ་ཡག་པོ་ཞིག་སྦྱང་། དེའི་སྒང་དེ་ལ་རྒྱ་ཡིག་ན་རེད། དབྱིན་ཇི་ཡིན་ན་རེད། འཇར་མན་གྱི་སྐད་ཡིན་ན་རེད། ཧྥ་རན་སི་སྐད་ལ་ག་བ་སྦྱངས་ན་འགྲིག་གི་ཡོད། ཅིག་ག་རེ་མང་ན་དེ་ལས་ཡག་ག་ཡོད་རེད། གོ་སྐབས་དེ་ལས་མང་ཡོད་རེད། དེ་ང་ཚོ་ཅིག་བསམ་བློ་གཏོང་སྟངས་ཅིག་དེ་ག་ལ་ཅིག་མཐོང་རྒྱ་གུ་ཡངས་ཅིག་བཏང་ན་ལམ་ཡོད་རེད་བསམ་གི་འདུག་ད་ལྟ། ལགས་སོ། གསན་མཁན་རྣམ་པ་ཚོ། དུས་ཚོད་དབང་གིས་ཐེངས་འདིའི་གངས་ལྗོངས་གླེང་སྟེགས་ཀྱི་བགྲོ་གླེང་ད་འདི་ནས་མཚམས་བཞག་ཆོག་དེ་རིང་གི་གདན་ཞུ་སྐུ་མགྲོན་རྒན་རྒྱ་ལོ་ལགས་ཀྱིས་བགྲོ་གླེང་ལྷུག་པོར་གནང་ནོ་ངས་བཀའ་དྲིན་ཆེ་ཞུ་ནི་ཡིན། ཡ། བཀའ་དྲིན་ཆེ། སྟག་ལྷ་རྒྱལ། གོ་སྐབས་འདི་སྤྲད་ནོ། གསན་མཁན་རྣམ་པ་ཚོ། ལེ་ཚན་གྱི་མཇུག་ཏུ་ཁ་བའི་འགྱུར་ཁུག་ཅེས་པའི་རོལ་མོའི་ལེ་ཚན་ཞིག་གོ་སྒྲིག་བྱས་ཡོད་ལ། དེ་རིང་བོང་སྟག་རི་ལི་གི་ཚིག་བརྩམས་ཤིང་སྒྲོལ་མ་སྐྱབས་ཀྱིས་དབྱངས་བརྩམས་པ་གཞས་མ་གྲགས་ཅན་པད་མཚོ་གིས་བླངས་པའི་ཁ་སྟོད་འབྲོག་གི་བུ་མོ་ཞེས་པའི་གླུ་དབྱངས་དེ་རྣམ་པ་ཚོའི་སྙན་ལམ་དུ་ཕུལ་རྒྱུ་ཡིན། པད་མཚོ་གི་སྙན་ཞིང་འཇེབས་པའི་སྐད་ངག་ཁྲོད་ཐེངས་འདིའི་ལས་རིམ་མཇུག་རྫོགས་རྒྱུ། གསན་མཁན་རྣམ་པ་ཚོ། ང་ཚོ་བདུན་ཕྲག་རྗེས་མའི་རེས་གཟའ་པ་སངས་ཉིན་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས། འདི་གངས་ལྗོངས་གླེང་སྟེགས་ཡིན།